མེད་ཟེར། རང་སངས་རྒྱས་ལ་སློབ་པ་མེད་པའི་ད་སློབ་པ་ཡོད་ཟེར་བཤད་ཚ་ཡང་འདྲ། སློབ་པ་མེད་ཟེར་བཤད་ཚ་ཡང་ཡོད་འདྲ། ད་ནི་ད་སློབ་པ་མེད་ཟེར་ད་ནི་གོ་རིམ་པའི་ཡུམ་དོན་རབ་གསལ་གྱི་ནང་ན་བཟང་སྤྱོད་ཡན་ཆོད་ཀྱི་ལུང་དུ་དྲངས་ཡོད། ད་ནི་ད་དེ་འདི་ན་འདི་དགྲ་བཅོམ་པ་ཡིན་ན་འདི་རང་སངས་རྒྱས་རྣམས་ལ་སློབ་ལམ་དེ་མེད་པའི་དག་དེ་རྒྱ་ཆེར་དག་བསྒྲུབས་ཡོད། དེ་ན་དེའི་ནང་ན་བཤད་པ་ལྟར་དུ་ཡོད་ནི་མ་རེད། འདིའི་སྐབས་སུ་ཡང་དག་རང་འགྲེལ་གྱི་ནང་ན་ཡང་ད་གྲུབ་མཐའ་འགའ་རེ་གིས་ནི་དག་ཡོད་པ་ལྟར་དུ་བཤད་འདྲི། ད་ཡོད་པ་ལྟར་དུ་བཤད་ཀྱང་ནི་དོན་གྱི་དེ་ཉན་ཐོས་དང་རང་སངས་རྒྱས་གང་རུང་གི་ནང་མི་འདུ་རྒྱུ་ཅི་ཡང་ཡོད་ནི་མ་རེད་གསུངས། དག་སློབ་དཔོན་ཐོགས་མེད་ཀྱི་ནི་དག་བྱང་སའི་ནང་ན་ད་ནི་ད་རང་སངས་རྒྱས་རྣམས་ནི་ཉན་ཐོས་ཇི་ལྟ་བ་བཞིན་དུ་ཤེས་པར་བྱ་ཟེར་ཡི་ད་ནི་ཉན་ཐོས་ལྟར་དུ་ཤེས་དགོས་ནི་ནི་དེ་ན། སྤྱིར་ཉན་ཐོས་དང་ནི་དག་འདྲ་འདྲ། རང་ལུགས་ལ་ཡང་དེ་རེད། བླ་མ་མི་ཕམ་ཚང་གི་ད་རེས་དག་འདིའི་དབུ་མ་རྒྱན་གྱི་འགྲེལ་བའི་ནང་ན་དག་ད་རང་སངས་རྒྱས་ལ་སློབ་པ་ཡོད་ནི་མ་རེད། དག་འགའ་ཞིག་གིས་ཡོད་པ་བཤད་ཀྱི་ཡོད་ནི་རེད། ད་ནི་ད་ཡོད་པར་བཤད་ཀྱང་ནི་དོན་གྱི་ཐོག་ནས་དག་ད་རེས་དེ་འདིའི་ཉན་ཐོས་ཀྱི་ནང་དུ་དག་འདུ་འགྱོ་འདྲ། དེ་ན་མ་འདུས་ཀྱི་ཟིག་ཡོད་ནི་མ་རེད་གསུངས། མང་ལང་གི་ཕར་ཕྱིན་འདྲ་འདྲ་དག་རོང་ཟོམ་གྱི་དག་གསུང་འགའ་རེ་དེ་མོའི་ནང་ན་དག་སློབ་པ་ཡོད་པར་ཡང་བཤད་ཡོད་འདྲ། ད་ནི་ད་སློབ་པ་ཡོད་པར་བཤད་ཀྱི་ཆ་ག་དེ་དག་རང་སངས་རྒྱས་ཀྱི་རིགས་ཅན་ཆ་ག་རེད། ད་རང་སངས་རྒྱས་ཀྱི་རིགས་ཅན་ཆ་ག་ནི་དོན་གྱི་ཉན་ཐོས་ཀྱི་ནང་དུ་འདུ་ནི་རེད། དེ་ཡིན་ན་ནི་དག་འདུ་མི་འདུ་བཤད་ན་དེའི་ནང་འདི་འདྲའི་ལོགས་སུ་མ་བཞག་ནི་རེད། ད་ནི་ད་འོན་ཀྱང་ཉན་ཐོས་ཀྱི་ཐ་ཚོད་ན་ནི་སློབ་ལམ་གྱི་ཐ་ཚོད་ན་ནི་དག་ཁྱད་པར་གཏན་ནས་མེད་ནི་ཟིག་མ་རེད་ནི། དེའི་ཕྱིར་ན་དག་ལོགས་སུ་འཇོག་ནི་ཡང་ཡོད་འདྲ། ད་ནི་ད་དེའི་སྐབས་སུ་དག་ལོགས་སུ་མ་བཞག་འདྲ། ཡོངས་གྲགས་ལ་དག་དེ་རང་སངས་རྒྱས་ལ་སློབ་པ་མེད་ཟེར། བསམ་གཏན་མཐར་ཐུག་གཅིག་ལ་ཀུན་གསུངས་འདྲ་ནི་དག་ལོགས་སུ་མེད་འདྲ། མ་བཞག་འདྲ། དེ་མ་གཏོགས་པ་གཞན་པ་ཐམས་ཅད་པོ་ལ་སློབ་པ་རེ་དང་མི་སློབ་པ་རེ་གཉིས་རེ་གཉིས་རེ་བཞག་ཁྱེར་འོང་། ད་ནི་དག་དེ། ད་རེས་འདི་སློབ་དང་མི་སློབ་སྒོ་ནས་དག་ལྔ་རེད་གསུངས། དེ་དག་སྣང་བཅས་སྣང་མེད་ཀྱི་དབྱེ་བས་གཉིས་གཉིས་རྣམ་པ་10་ཟེར། ད་ནི་ད་རེ་རེ་ལའང་ནི་དག་སྣང་བཅས་སྣང་མེད་གཉིས་རེ་བཞག་འདྲ། སྣང་བཅས་སྣང་མེད་དག་སྣང་མེད་དམ་མཉམ་བཞག་གི་གནས་སྐབས་ན་དག་དེ་བདག་མེད་ཀྱི་དོན་རྟོགས་ཀྱི་ཡོད་དེ་རེད། དེ་ཡང་ད་འདིའི་སྐབས་སུ། ཚད་མ་རིགས་གཏེར་གྱི་རང་འགྲེལ་གྱི་ནང་ན་དག་དེ་བཤད་ཀྱི་འདྲ་ཟིག་ཡིན་ན་ནི། དེ་དག་མངོན་རྟོགས་རྒྱན་གྱི་ནང་ན་གཟུང་དོན་རྟོག་པ་སྤང་ཕྱིར་དང་འཛིན་པ་མི་སྤོང་ཕྱིར་དང་ནི་ཟིག་གི་སྐབས་ན་བཤད་པ་ལྟར་དུ་ནི། ཉན་ཐོས་རྣམས་ཀྱིས་དག་ད་གང་ཟག་གི་བདག་མེད་ཙམ་ཟིག་དག་རྟོགས་པའི་དག་ད་གང་ཟག་གི་བདག་མེད་གཙོ་བོར་གྱུར་པའི་བདེན་བཞི་མི་རྟག་སོགས་16་དང་ནི། མཉམ་བཞག་གི་གནས་སྐབས་ན་མཐོང་རྒྱུ་དང་། རང་སངས་རྒྱས་རྣམས་ཀྱིས་དེའི་ཐོག་ཏུ་ཕྱི་རོལ་གྱི་གཟུང་བ་བདེན་མེད་དུ་རྟོགས་པའི་དག་དེ་རྣལ་འབྱོར་མངོན་སུམ་དང་། བྱང་ཆུབ་སེམས་དཔའ་རྣམས་ལ་དག་བདག་མེད་གཉིས་ཀ་དག་རྟོགས་པའི་རྣལ་འབྱོར་མངོན་སུམ་ཟེར་ཡི་ད་ནི། དེ་དེ་རིགས་དག་བཤད་འདྲ། ད་སྤྱིར་ན་དག་དེ་ལྟ་བུའི་དག་དེ་རྟོག་པ་ལ་ནི་དག་མཐོ་དམན་མེད་ཀྱི་འོ་དུ། བྱེ་བྲག་སྨྲ་བ་རྣམས་ཀྱིས་ཐེག་པ་གསུམ་ལ་ནི་དག་རྟོགས་རིགས་ལ་མཐོ་དམན་ཡོད་པར་ཁས་ལེན་ནི་མ་རེད། ཉན་ཐོས་གཞུང་འགའ་རེ་གི་ནང་ན་ཡང་དག་དེ་རྟོགས་རིགས་ཡོད་པར་དག་ཁས་ལེན་ནི་མ་རེད། དགེ་ལུགས་པ་ཆོ་གིས་ཟེར་ན་ཐལ་འགྱུར་བའི་ཡང་ནི་དག་རྟོགས་པ་མཐོ་དམན་ཡོད་པར་ཁས་མི་ལེན་ཟེར་འདྲ། ད་ནི་དག་རང་རྒྱུད་པ་དང་ནི་ཐལ་འགྱུར་བ་གཉིས་ཀས་རང་ལུགས་ལ་ཁས་ལེན། དེ་དེ་རིགས་ཟེར་འདྲ། ད་དེ་ཆ་གི་གོ་ཡ་དེ་ཅང་བཤད་མི་དགོས། དེ་འཛི་གི་དག་དེ་དེ་ལྟ་བུ་དག་འདིའི་རྟོགས་པ་མཐོ་དམན་གྱི་སྟོབས་ཀྱིས་ནི། རྣམ་པ་གསུམ་ཡོད་ནི་རེད་གསུངས། ད་དེ་དེ་ཆ་ག་དག་ཁ་སང་བོ་དུ་ནི་དག་མཉམ་བཞག་གི་གནས་སྐབས་ཀྱི་ནི་དེ་ད་རེས་སྣང་བཅས་སྣང་མེད་ཆ་ག་རེད། དེ་ཡང་དག་ད་ཉན་ཐོས་འདྲ་ཟིག་གི་ཡིན་ན་ནི། ཉན་ཐོས་ཀྱི་ནི་མཉམ་བཞག་གི་གནས་སྐབས་ན་བདེན་བཞི་མི་རྟག་སོགས་དག་ད་16་དུ་རྟོགས་འདྲ། བདེན་བཞི་མི་རྟག་སོགས་དག་16་དུ་དག་རྟོགས་དུས་དེ་དེའི་ནང་གི་དག་གང་ཟག་གི་བདག་མེད། ད་དེའི་ནང་གི་ད་གཙོ་བོ་ངོ་མ་བོ་དུ་སྟོང་བ་དང་ནི་དག་བདག་མེད་པ་གཉིས་ཀ་རེད། དེ་ཡང་དག་གོ་རིམ་གྱི་དག་སོང་ནས་ན་གོ་བོ་རབ་འབྱམས་པས་གསུངས་དུས་དེ། སྤྱིར་ན་དག་ད་རེས་ཐེག་པ་རེ་རེ་ལ་ཡང་དག་ཐེག་པ་རེ་རེ་གི་དབང་དུ་བྱས་པའི་དག་ཐེག་པ་གསུམ་རེ་གསུམ་རེ་དག་འཇོག་གི་ཡོད་འདྲ་ཟེར་འདྲ། དེ་ཡང་ཐེག་ཆེན་གྱི་ནི་དག་དེ་སྡེ་སྣོད་ནས་ཉན་ཐོས་ཀྱི་དག་ད་ལམ་དུ་བཤད་དེ་ཁྱེར་འོང་དུས་དེ། ཉན་ཐོས་ཀྱི་རྟོགས་བྱ་དེ་ཡང་ནི་དག་དེ་གང་ཟག་གི་བདག་མེད་ཀྱི་ནི་གང་ཟག་གི་བདག་གིས་སྟོང་བའི། ད་སྟོང་དང་བདག་མེད་གཉིས་ཀ་འཛིན་སྟངས་ཀྱི་གཙོ་བོར་བྱེད་ད་ནི་མ་གཞན་དག་མི་རྟག་སྡུག་བསྔལ་སྟོང་བ་བདག་མེད་ལ་སོགས་པ་དེ་ཆ་ག་གི་འཛིན་སྟངས་ཀྱི་གཙོ་བོ་མི་བྱེད་ཟེར་དུ་བཤད་འདྲ་ད་ནི། འོན་ཀྱང་དག་མངོན་པ་རང་གི་སྐབས་སུ་ནི་དེ་རིགས་ཁས་ལེན་ནི་མ་རེད། མངོན་པ་ཀུན་བཏུས་དང་ནི་ཀུན་བཏུས་ཀྱི་འགྲེལ་པ་སློབ་དཔོན་རྒྱལ་པོའི་སྤྲེའུས་མཛད་པ་གཉིས་ཀའི་ནང་ན་ད་ནི་དག་ད་སྔོན་ད་རེས་མཉམ་བཞག་གི་གནས་སྐབས་ན་མི་རྟག་པ་དང་ནི་དག་མི་རྟག་དང་སྡུག་བསྔལ་དང་སྟོང་བ་དང་བདག་མེད་པ་ཉིད་དུ་རྟོགས་ནི་རེད་ནི། མི་རྟག་པའོ་སྙམ་པ་ལ་སོགས་པ་ཡོད་དུ་མ་རེད་གསུངས། མི་རྟག་པའོ་སྙམ་པ་ཟེར་གྱི་འོ་དུ་དག་ད། མངོན་པའི་སྐབས་ན་བཤད་པའི་ནི་དག་རྟོག་པ་རྣམ་པ་དག་གསུམ་བཤད་ཀྱི་ཡོད་ནི་ནང་གི་ནི། དེ་དག་ད་རེས་འདི་སྒྲ་དོན་འདྲེས་འཛིན་གྱི་ད་དེ་ཆ་ག་ཡང་ནི་དག་གསུམ་པོ་དེ་ཡང་ནི་དག་འགའ་ཞིག་གི་གསུམ་པོ་དེ་ནི་དག་སྒྲ་དོན་འདྲེས་འཛིན་གྱི་རྟོག་བཅས་ཡིན་པས་ཁྱབ་ཟེར་རྟོག་པ་གསུམ་པོ་ཡང་དེ་ཟེར་འདྲ། ད་ནི་གང་ལྟར་ཡང་དེའི་ནང་ན་དག་སྒྲ་དོན་འདྲེས་འཛིན་གྱི་རྟོག་བཅས་ཡོད་འདྲ་ནི། དེའི་སྒྲ་དོན་འདྲེས་འཛིན་གྱི་རྟོག་བཅས་ཆ་ག་བཤད་དུས་མི་རྟག་པའོ་སྙམ་པ་ཟེར་དེ་རིགས་གསུངས་འདྲ། དེ་ཡིན་ན། ཀུན་བཏུས་ཀྱི་འགྲེལ་བའི་ནང་བཤད་ཀྱི་འོ་དེ་ཡང་ནི་དེ་དེ་རེད། དེ་ན་མི་རྟག་པའོ་སྙམ་པ་དེ་ཡོད་ནི་མ་རེད། དག་མི་རྟག་པ་དང་སྟོང་བ་དང་བདག་མེད་པ་ཆ་ག་རྟོགས་པ་གསུངས་འདྲ། ཉན་ཐོས་ཀྱི་དག་མཐོང་ལམ་ན། དེ་ན་ཉན་ཐོས་ཀྱི་མཉམ་བཞག་གི་གནས་སྐབས་ན་མི་རྟག་སྡུག་བསྔལ་སྟོང་བ་བདག་མེད་པ་ཆ་ག་མཐོང་ནི་རེད་གསུངས། དེ་དག་དེ་མངོན་པ་ཀུན་བཏུས་རྩ་འགྲེལ་གི་ནང་བཤད་པ་ལྟར་དེ་རེད། དེ་ཡང་དེ་འདྲ་དག་ཡ་ད་དེ་ན་གང་ཟག་གི་བདག་མེད་པ་མངོན་སུམ་གི་དག་རྟོགས་ཟེར་ནས་ན། གང་ཟག་གི་བདག་མེད་པ་ཟེར་གྱི་དེ་དག་དེ་མེད་པ་ཟིག་དེ་རེད། མེད་པ་ཟིག་དེ་ཡིན་ན་དག་ད་མེད་པ་ཟེར་གྱི་དེ་སྤྱིར་ན་གཞལ་བྱ་ཡིན་ན་དག་རང་མཚན་དང་ནི་སྤྱི་མཚན་གཉིས་མ་གཏོགས་པ་ཡོད་ནི་མ་རེད། དེ་ཡིན་ན་དག་ད་གང་ཟག་གི་བདག་མེད་པ་ལ་རང་མཚན་ཟེར་མྱིང་འདྲ་བཏགས་ན་དེ་རེད་མ་གཏོགས་པ་དོན་གྱི་ཐོག་ནས་གང་ཟག་གི་བདག་མེད་པའི་དག་མེད་ཆ་དེ་ལ་ནི་དག་ད་རང་མཚན་ཟིག་ཡོད་ཁ་ཉན་ནི་མ་རེད། སྟོང་པ་དང་བདག་མེད་པ་གཉིས་ཀ་ནི་དག་དགག་གཞི་ཡིན་ན་དག་དེ་རང་མཚན་ལོས་ཡོད་ནི་མིན། དགག་བྱའི་ཆོས་དང་བྲལ་བའི་དགག་བྱ་རྣམ་པར་བཅད་པའི་དག་དེ་དེ་མེད་དགག་གི་གཞན་སེལ་བྲིས་ནི་མིན། དེ་ལ་དག་ད་རེས་འདི། དེ་ལ་ནི་དག་འདི་རང་མཚན་ཡོད་ནི་མ་རེད། གལ་ཏེ་ཡོད་དྲིས་ཟེར་ག་ཅི་ད་གལ་ཏེ་ཡོད་ན་ནི་རི་བོང་གི་རྭ་མེད་པ་དང་རྨོག་ཞུམ་གྱི་བུ་མེད་པ་ལ་སོགས་པ་མེད་པ་ཐམས་ཅད་པོ་ལ་ཡང་རང་མཚན་ཡོད་པར་ཐལ་བའི་སྐྱོན་ཡོད་འདྲི་དེ་དུ། ཁྱད་པར་དེ་ཡང་ཉན་ཐོས་ཀྱི་ལུགས་ལ་དག་གང་ཟག་གི་བདག་མེད་ཟེར་གྱི་བོ་དོན་ནི་རྟེན་འབྲེལ་གྱི་རང་བཞིན་དུ་ཁས་ལེན་དགོས་མ་རེད་དོ། ད་རིང་འདིའི་དགག་གཞི་ཕུང་པོ་ཡེ་ནས་ཡོད་པ་དང་ནི་དག་གང་ཟག་གི་བདག་མེད་ནི་རྨོག་ཞུམ་གྱི་བུ་གང་ཟག་གི་བདག་ནི་རྨོག་ཞུམ་གྱི་བུ་དང་རི་བོང་གི་རྭ་ལྟ་བུ་ཡིན་ཟེར་བོ་འདྲི་ནི་དེ་དབང་དུ་བྱས་དུས་དེ། དེ་དག་གལ་ཏེ་དེ་ལ་རང་མཚན་ཡོད་ན་གཞན་ཆ་ག་དག་མེད་པའི་བྱེ་བྲག་ཐམས་ཅད་པོ་ལ་རང་མཚན་ཡོད་པར་ཐལ་བར་འགྱུར་གི་ད་ནི་དེ་རང་མཚན་ཡོད་ནི་མ་རེད། དེ་ཡིན་ན་རང་མཚན་མ་བོ་ནས་བཟུང་སྟེ་ད་གཞལ་བྱ་ནི་ཡིན། རང་མཚན་ནི་མ་བོ་ནས་བཟུང་སྟེ་དེ་འཛུགས་གི་དེ་སྤྱི་མཚན་འདྲ་མིན་ནས་དག་འགྱོ་ས་བོ་ནི་མ་རེད་ནི་དེ། དེ་ཡིན་ན་དག་ད་རྣལ་འབྱོར་མངོན་སུམ་གི་སྤྱི་མཚན་དག་མཐོང་གི་ཟེར་ནས་ན་རྣལ་འབྱོར་མངོན་སུམ་རྟོག་བཅས་གི་ལོག་འགྱོ་རེད། རྣལ་འབྱོར་མངོན་སུམ་རྟོག་བཅས་ཡིན་ཟེར་ཁས་བླངས་ནས་ན་དག་རྟོག་མེད་གི་ཤེས་པ། ད་རེས་དབང་པོའི་མངོན་སུམ་ཆ་ག་དག་དེ་རྟོག་མེད་གི་རྟོག་མེད་ཡིན་ཚུལ་དང་རྟོག་བཅས་ཡིན་ན་སྐྱོན་ཡོད་ཚུལ་ཚད་མ་རྣམ་འགྲེལ་གི་ནང་དུ་རྒྱ་ཆེར་བརྗོད་རྒྱུ་བོ་དེ་དེའི་སྐྱོན་དག་ཡོད་འདྲི། རྣལ་འབྱོར་མངོན་སུམ་ལ་དེ་བས་ཡང་སྐྱོན་ཆེ་ནས། དེའི་ཕྱིར་ན་དག་རྣལ་འབྱོར་མངོན་སུམ་གི་དག་དེ་ད་རེས་རྟོག་བཅས་ནི་ཡིན་ཁ་མི་ཉན་ཏེ། རྟོག་བཅས་ཡིན་ཁ་མ་ཉན་ཟིག་གི་དོན་སྤྱི་གཞལ་ཁ་ཉན་ནི་མ་རེད། དེ་ཡིན་ན་རང་མཚན་ནི་མེད། དོན་སྤྱི་ནི་དག་རྟོག་རྣལ་འབྱོར་མངོན་སུམ་གི་མི་གཞལ་འདྲི། ད་ལྟ་ན་གང་ཟག་གི་བདག་མེད་པ་ཟེར་རྒྱུ་ཆི་རིགས་གཞལ་དགོས་འདྲི་ཟེར་དུས་དེ། ད་དུང་མཁས་གྲུབ་དགེ་ལེགས་དཔལ་བཟང་གིས་དག་གསུངས། དེ་ཡིན་ན་དགག་གཞི་གང་ཟག་གི་བདག་མེད་པ་དེ་འོ་ད་རེས་འདི་གང་ཟག་གི་བདག་མེད་པ་ད་སྟོང་པ་དང་བདག་མེད་པ་གཉིས་ཀ་ལོགས་སུ་མཐོང་རྒྱུ་ཡོད་ནི་མ་རེད། ད་ནི་སྟོང་པ་དང་བདག་མེད་པ་གཉིས་ཀའི་དག་དེ་ཡོངས་སུ་དག་པའི་དག་ད་རང་རྒྱུད་ཀྱི་ཕུང་པོ་བདེ་བ་མི་རྟག་པ་དང་སྡུག་བསྔལ་བའི་རང་བཞིན་ཅན་གྱི་ཕུང་པོ་དེ་དག་དེ་རྣལ་འབྱོར་པའི་མངོན་སུམ་དུ་མཐོང་ནི་རེད་གསུངས། དེ་ལྟར་དུ་ཕུང་པོ་དེ་མངོན་སུམ་དུ་དག་མཐོང་བའི་སྟོབས་ཀྱིས་ནི་དག་ད་དཔེར་ན་རྣམ་འགྲེལ་གྱི་ནང་བཤད་པ་ལྟར་དུ་དཔེར་ན་ས་ཕྱོགས་བུམ་པས་དག་པའི་ས་ཕྱོགས་མངོན་སུམ་དུ་མཐོང་བའི་གནས་སྐབས་ན། ས་ཕྱོགས་མངོན་སུམ་མཐོང་ནི་རེད་ནི་མིན། བུམ་མེད་མངོན་སུམ་དུ་མཐོང་ཟེར་གྱི་དེ་ཁ་ཁ་མཐོང་རྒྱུ་ཡོད་ནི་མ་རེད་ད། འོན་ཀྱང་དེ་ལ་དེ་འདྲ་དག་དེ་བུམ་མེད་མངོན་སུམ་གྱི་མཐོང་བ་ཟེར་ད་ནི་མྱིང་བཏགས་ཡོད་ནི་རེད། རྣམ་འགྲེལ་གྱི་རྩ་བའི་ནང་ན་ཡང་ཡོད་འདྲི། བཏགས་ན་ཡང་ཆོག་ནི་རེད། དེའི་དེ་འདྲ་དག་ད་མངོན་སུམ་དུ་དག་དེ་མེད་པའི་ལྡོག་པ་དེ་མངོན་སུམ་དུ་མཐོང་རུང་མ་མཐོང་རུང་། དོན་གྱི་དག་ད་རེས་དེ་བུམ་པའི་ས་ཕྱོགས་བུམ་པས་དག་པའི་ས་ཕྱོགས་ཀྱི་ཐོག་ན་བུམ་པ་ཡོད་པའི་སྒྲོ་འདོགས་དེ་ཡང་དག་པར་ཆོད་འགྱོ་ནི་རེད། དེ་ལྟ་ཡིན་ན་དག་ད་རེས་ཐ་སྙད་ཚད་མ་དག་ད་མངོན་གྱུར་དག་སྔ་ཕྱིར་བཤད་རྒྱུ་ཡིན་ན་དག་ད་རེས་འདི་ས་བོན་སྤང་བའི་གཉེན་པོ་ཡང་དག་ཡོད་ནི་རེད་ཟེར་གྱི་དེའི་ཐ་ཚོད་ན་བཤད་དུས་དེའི་སྐབས་ན་བཤད་པ་ལྟར་དུ་དག་མངོན་གྱུར་དུ་ནི་དག་བྱེད་པ་ད་ཇི་སྲིད་དུ་ནི་ཚད་མའི་བྱེད་པ་མ་ཉམས་གི་བར་དུ་མངོན་གྱུར་དུ་མི་སྐྱེ་བར་བྱེད། དེ་བཞིན་དུ་ནི་རྣལ་འབྱོར་བ་རྣམས་ཀྱིས་ཀྱང་ནི་དག་ད་གང་ཟག་གི་བདག་གི་དག་སྟོང་པའི་སྟོང་གཞི་དག་ཕུང་པོ་དག་གཅིག་དང་དུ་མའི་དུ་རྒྱུན་དང་ནི་དག་དུ་མའི་ད་རེས་འདི་དུ་མ་དང་ནི་དག་སྐད་ཅིག་མའི་རང་བཞིན་ཅན་དུ་མངོན་སུམ་དུ་མཐོང་སྐྱེ་རུང་འདི་དེ། དེ་འདྲའི་མངོན་སུམ་གྱིས་ནི་དག་དེ་བདག་མེད་པར་དེ་སྒྲོ་འདོགས་བཅད་དོ་ནི། སྒྲོ་འདོགས་བཅད་དེ་སྒྲོ་འདོགས་མངོན་གྱུར་གྱི་ཚད་ནི་མ་རེད། འཕགས་པའི་སྒྲོ་འདོགས་བཅད་ནི་རེད་ནི། དེའི་ཕྱིར་ན་ས་བོན་ཡང་ནི་དག་བཅད་དོ་ནི་རེད། དེ་དེའི་ཕྱིར་ན་རྣལ་འབྱོར་མངོན་སུམ་གྱི་དག་ད་ཐེག་དམན་གྱི་ནི་དག་རྣལ་འབྱོར་མངོན་སུམ་གྱི་མཐོང་ལུགས་དེ་དེ་མོ་ཟིག་རེད་མ་གཏོགས་པ་དེ་བས་ལོགས་སུ་དག་མཐོང་ལུགས་ཁ་ཁ་ཟིག་ཡོད་ནི་མ་རེད་ཟེར་ད་ནི་ད་ཉན་ཐོས་ཁུར་ཆོ་གི་བཤད་ལུགས་དེ་དེ་ལྟ་བུ་ཟིག་རེད། དེ་ཡུན་རིང་བོའི་བར་དུ་ནི་དག་དེ་གོམས་བཏང་ནས་དེ་མོ་རེད། ད་དེ་བས་དོན་གྱི་ཐོག་ནས་ཡིན་ལུགས་ངོ་མ་བོ་དེ་ཐེག་པ་ཆེན་པོའི་བཤད་ལུགས་ལྟར་དུ་དག་ཡིན་དགོས། ཉན་ཐོས་ཀྱི་ལུགས་ལའང་དེ་ལྟ་བུ་ཡིན་དགོས་ཡ་གི། དེ་བས་དག་ཉན་ཐོས་ཀྱི་ལུགས་ལ་ཡིན་ན་དག་ཉན་ཐོས་ཀྱི་མངོན་རྟོགས་ཡིན་ན་ཉན་ཐོས་ཀྱི་ཁུར་ཆོ་གིས་བཤད་པ་ལྟར་དུ་ཡིན་ནི་མི་དགོས་ཟེར་ན། ཉན་ཐོས་ཀྱི་མངོན་རྟོགས་ཡིན་ན་དག་ཉན་ཐོས་ཀྱི་དག་དེ་གཞུང་ནས་བཤད་པ་ལྟ་བུ་ཇི་ལྟ་བ་བཞིན་དུ་རྒྱུད་ལ་སྐྱེས་ཚུལ་དེ་ལྟ་བུ་ཡིན་པས་ཁྱབ་པ་ཡོད་ནི་མ་རེད། དཔེར་ན་བྱང་ཕྱོགས་སོ་7གྱི་ནང་གི་འཕགས་ལམ་ཡན་ལག་བརྒྱད་དང་ནི་བྱང་ཆུབ་ཡན་ལག་བདུན་པོ། གོ་ལྡོག་གི་ཁྱེར་འོང་དང་མངོན་པ་མཛོད་ཀྱི་ནང་བཤད་ཀྱི་ཡོད་ནི་རེད། ད་ནི་དག་ཉན་ཐོས་དགྲ་བཅོམ་པ་རྣམས་ཀྱི་རྒྱུད་ལ་ཡང་སྐྱེས་ཚུལ་ནི་དེ་ལྟ་བུའི་སྒོ་ནས་སྐྱེ་ཡི་མེད་ཟེར་ཡི་ད་ནི་ཕར་ཕྱིན་གྱི་ནང་ལ་བཤད་དོན་དེ་འདི་འདྲ་འདྲ་རེད་ནི། དེའི་ཕྱིར་ན་དག་ད་རེས་དེ་དོན་གྱི་ནི་དག་ད་མངོན་སུམ་དུ་མཐོང་མངོན་སུམ་དུ་མཐོང་ཟེར་ནི་ཡིན་ན་ཡང་ནི་དག་ད་བསྐལ་པ་ད་རེས་འདི་ད་མི་ཚེ་གསུམ་ལ་སོགས་པ་ལ་ནི་བདག་མེད་དུ་སྙམ་པའི་དག་བདག་མེད་པ་དེ་ཡུན་རིང་བར་དུ་གོམས་མེད་ད་ནི་ད་མེད་པ་དེ་ལ་གསལ་བ་རབ་ཀྱི་མཐར་ཐུག་པའི་ནི་དག་མངོན་སུམ་དུ་དག་མིག་གིས་གཟུགས་མཐོང་བ་ལྟ་བུའི་གསལ་སྣང་ཟིག་ཐོབ་དུས་དེ་དག་སྟོང་ཉིད་དེ་ལ་དེ་ལྟ་བུའི་གསལ་སྣང་ཐོབ་དུས་དེ་དག་དེ་མྱིང་ཉན་ཐོས་ཀྱི་དག་དེ་མཐོང་ལམ་ཟེར་དགོས་རེད། ད་དོན་ལ་གནས་ཀྱི་འོ་དེ་ཐེག་ཆེན་གྱི་བཤད་ལུགས་ལྟར་དེ་མོ་ཟིག་རེད། ད་ནི་ཉན་ཐོས་རང་གི་བཤད་ལུགས་དེ་དེ་མོ་ཟིག་རེད། དེ་ཟིག་གི་དག་རྣལ་འབྱོར་མངོན་སུམ་གྱི་དམིགས་རྐྱེན་དེ་ནི་དེ་ལྟ་བུ་ཟིག་རེད། དེ་དེ་འདྲའི་བདག་རྐྱེན་འདྲ་ཟིག་དེ་ན་རྣལ་འབྱོར་མངོན་སུམ་གྱི་བདག་རྐྱེན་དེ་ནི། ད་ དེ་ད་རེས་འདི་བདག་རྐྱེན་དུ་རྣལ་འབྱོར་མངོན་སུམ་གྱི་བདག་རྐྱེན་དུ་ད་རེས་འདི་ཏིང་ངེ་འཛིན་དག་དེ་བསྒོམས་པའི་དེ་ཡང་ཏིང་ངེ་འཛིན་ཡང་དེ་ཁོ་ན་ཉིད་ཡིད་ལ་བྱེད་པའི་ཏིང་ངེ་འཛིན་ཟིག་ལ་བརྟེན་ནས་བྱུང་རེད་ནི་མིན་ཕྱིར་གྱི་ཏིང་ངེ་འཛིན་ཡིན་ཡིན་པོ་ཆ་ག་ལས་འབྱུང་ནི་མ་རེད། དེ་ཏིང་ངེ་འཛིན་དག་ད་རེས་དེ་སྒོམ་བྱུང་འཁྲུལ་མེད་ཟིག་ལ་བརྟེན་ནས་བྱུང་རེད། དེ་ལ་དེ་རེད། བདག་རྐྱེན་ནི་དེ་རེད། དེ་འཕྲོ་དེ་བ་ད་རེས་འདི་མཚུངས་པ་དེ་མ་ཐག་རྐྱེན་འདྲ་ཟིག་བསྟེན་ན་ད་རྣལ་འབྱོར་མངོན་སུམ་གྱི་སྐད་ཅིག་ཕྱི་མ་ཆ་གི་མཚུངས་པ་དེ་ཡང་སྐད་ཅིག་སྔ་མ་རེད། སྦྱོར་ལམ་དེ་སྐད་ཅིག་ད་རེས་འདི་དང་པོ་འདྲ་མཐོང་ལམ་སྐད་ཅིག་དང་པོ་འདྲ་ཟིག་གི་ཡིན་ན་དེ་ཟག་བཅས་དེ་བ་ནི་དེ་བ་དེ་སྐྱེད་གི་ཡོད་རེད། ཟག་བཅས་སྐད་ཅིག་ཐ་མ་དེ་བ་དེ་སྐྱེད་ནི་རེད། ཉན་ཐོས་ནང་ན་བཤད་དོ། འདུས་བྱས་ཀྱི་ཆོས་འདིའི་ནང་ན་དེ་བ་ད་རེས་དེ། འདི་སྦྱོར་ལམ་ཡིན་ནམ་མཐོང་ལམ་སྐད་ཅིག་མ་དང་པོ་མ་གཏོགས་པ་གཞན་ཐམས་ཅད་པོ་ལ་རྒྱུ་མཐུན་གྱི་ནི་དེ་བ་དེ་རྒྱུ་མེད་ཚ་ཟིག་མེད་ཅེས་མངོན་པའི་ནང་བཤད་དོ། དེ་འདྲ་རེད། དེ་དུ་ཟག་བཅས་ལས་དེ་བྱུང་ཡོང་རེད། ད་ནི་ཟག་བཅས་ལས་བྱུང་ན་ཡང་ནི་དེ་ད་དེ་མངོན་པའི་དེའི་མྱིང་དེ་རྒྱུ་མཐུན་གྱི་དེ་མྱིང་མི་བཏགས་གི་ནི་མི་དེ་འདི་ཚད་མ་ཡིན་ན་དེའི་མྱིང་རྒྱུ་མཐུན་གྱི་མྱིང་བཏགས་དགོས་རེད། རྒྱུ་མཐུན་གྱི་མྱིང་བཏགས་ཀྱི་མ་ཁ་ཟེར་ནས་ན་དེ་གི་ད་རེས་དེ་རྒྱུ་མཐུན་གྱི་མྱིང་བཏགས་ཀྱི་མ་གི་དེ་གི་ད་རེས་དེ་གཅིག་པོ་ཟག་བཅས་གཅིག་པོ་ཟག་མེད་རེད་ཟེར་ན། ད་རྒྱུ་མཐུན་ཟེར་གྱི་བོ་དེ་དེ་གི་རྒྱུ་ཟག་བཅས་ཡིན་ན་འབྲས་བུ་ཟག་བཅས་ཡིན་པ་དང་རྒྱུ་ཟག་མེད་ཡིན་ན་རྒྱུ་འབྲས་བུ་ཟག་མེད་ཡིན་གྱི། དེ་བཞིན་དུ་ནི་རྒྱུ་དེ་འཕྲོ་དེ་གི་མེ་ཡིན་ན་འབྲས་བུ་ཡང་མེ་ཡིན་གྱི། ད་རྒྱུ་དུ་བ་ཡིན་ན་འབྲས་བུ་ཡང་དུ་བ་ཡིན་པ་དེ་མོ་ཟིག་ཟེར་ནི་མ་རེད། དེ་ན་ཆི་མོ་ཟིག་ཟེར་འགྲིག་ཟེར་ནས་ན་ནི་མདོར་ན་ད་རེས་དེ་གི་དེ་རྒྱུ་དེ་ནི་རྒྱུ་དེས་ནི་དེ་གི་འབྲས་བུ་དེའི་ངོ་བོ་དེ་སྐྱེད་པར་བྱེད་པ་ལ་ཕན་འདོགས་པར་བྱེད་པ་ཟིག་ཏུ་ཡིན་ནས་བཟུང་སྟེ། ཕན་འདོགས་ཐུབ་ནི་ཟིག་ཏུ་ཡིན་ནས་བཟུང་སྟེ། དེ་གཉིས་ཀའི་དབྱིབས་དང་ནི་ཁ་དོག་དང་ནི་རོ་དང་བྲོ་བ་ལ་སོགས་པ་འདྲ་ན་ཡང་ཆོག་གི། མ་འདྲ་ན་ཡང་ཆོག་གི། དེ་གི་དེ་དུ་སྐྱེད་དོ་ནས་བཟུང་སྟེ་དེའི་ཆོས་དེ་ཉིད་ཀྱིས་ནི་དེ་གི་དེའི་ཆོས་དེ་ལ་ནི་དེ་གི་ཉེར་ལེན་གྱི་རྒྱུ་བྱེད་ཐུབ་ནས་བཟུང་སྟེ་དེ་དེ་རྒྱུ་མཐུན་གྱི་དེ་གི་དེ་རྒྱུ་ཡིན་ཡོད་ནི་རེད། ཚད་མའི་ལུགས་ལ། དེ་འདི་དེ་ལྟ་བུའི་སྒོ་ནས་དེ་གི་དེ་སྐྱེད་ཀྱང་རེད་ནི་དེ་གི་ད་མཚུངས་པ་དེ་མ་ཐག་རྐྱེན་ནི་དེ་གི་དེ་དེ་རིགས་སྐྱེད་ཀྱང་རེད། དེ་གི་ད་རེས་རྣལ་འབྱོར་མངོན་སུམ་ནི་དེ་མོ་ཟིག་རེད། ད་དེ་གི་གཞན་པ་ཐམས་ཅད་པོ་དེ་གི་ད་རེས་འདི་རྐྱེན་གསུམ་པོ་ཡང་ནི་ད་རྒྱ་ཆེར་བཤད་ཡོད་རེད། ད་ནི་ཁ་སང་གོང་ན་ཡང་ཅུང་ཟད་ཙིག་བཤད་ད། དེ་ཟིག་གི་ད་རེས་ད་གཞན་པ་ཆ་ག་ལ་ཅང་ད་སྤྱི་ཁྱབ་ཀྱི་བཤད་ལུགས་གཅིག་པ་རེད། དོགས་པ་ཅང་ཆེ་བོ་མ་གི། དེ་གི་དབང་མངོན་གི་དེ་གི་ད་རེས་འདི་དབང་མངོན་གི་དམིགས་རྐྱེན་འདྲ་ཟིག་དེ་ན་ཞིབ་ཆ་ཅུང་ཟད་ཙིག་བཤད་དགོས་རེད། དབང་མངོན་གྱི་དམིགས་རྐྱེན་ལ་ཅི་ཟིག་ཞིབ་ཆ་བྱེད་རྒྱུ་འདྲ་ཟེར་ནས་ན་དེ་གི་ད་ཕྱི་རིག་ནས་སུ་ཡིན་ན་ད་ནི་དབང་མངོན་དེ་ནི་དེ་གི་རྡུལ་ཕྲ་རབ་དེ་ནི་དེ་གི་དེ་རྡུལ་ཕྲན་ཡན་གར་བ་དེ་མི་མཐོང་། དེ་འཕྲོ་དེ་གི་ད་རེས་རྡུལ་ཕྲན་དེ་གི་དེ་རགས་པ་དེ་མཐོང་བ། འོན་ཀྱང་དེ་འཕྲོ་དེ་གི་དེ་རྡུལ་ཕྲན་ཡན་གར་བ་ལས་ད་རེས་རྡུལ་ཕྲ་རབ་ལས་གཞན་དུ་གྱུར་པའི་རགས་པ་ཞེས་བྱ་བ་ཟིག་མེད་ཟེར་ཁྱེར་འོང་ད་ནི་དེ་ཟེར་གི་ཡོད་ལུགས་དེ་གི་དེ་སུའི་ལུགས་ལ་ཡིན་ན་ཡང་དེ་གི་དེ་འདྲ་འདྲ་རེད། དེ་སུའི་ལུགས་ལ་ཡིན་ནའང་འདྲ་འདྲ། ད་དེ་ཟིག་གི་དེ་གི་ད་རེས་རྡུལ་ཕྲན་འདི་ཅི་ལྟ་རེད། འདི་དབང་མངོན་གྱི་དམིགས་རྐྱེན་འདི་ཅི་ལྟ་བུ་ཟིག་ཟེར་ནས་ན་ཚད་མ་དེ་གི་དེ་ཀུན་བཏུས་དང་ཚད་མ་རྣམ་འགྲེལ་དང་ནི་སློབ་དཔོན་དབྱིག་གཉེན་གྱི་གཞུང་བཤད་ཀྱི་ནང་ན་བསགས་པ་ལ་དམིགས་པ་ཟེར་ཡི་དེ་རིགས་གསུངས་རེད། བསགས་པ་ལ་དམིགས་ཟེར་གྱི་དེ་དེ་གི་རྡུལ་ཕྲན་དུ་མ་ཕྱོགས་གཅིག་ཏུ་འདུས་པ་ལ་ཟེར་ནི་རེད། རྡུལ་ཕྲན་དུ་མ་ཕྱོགས་གཅིག་ཏུ་འདུས་པ་དེ་ཡང་ནི་དེ་གི་ཅི་ལྟ་བུ་ཟིག་ཟེར་ནི་རེད་ཟེར་ནས་ན་ནི་དེ་གི་རྡུལ་ཕྲན་གཅིག་འདུས་པ་དང་གཉིས་འདུས་པ་ལ་སོགས་པ་ཆི་མོ་ཟིག་ག་དགོས་རེད་ཟེར་ནས་ན་ད་རྡུལ་ཕྲན་ཁྱད་པར་བ་ལ་ཟེར་གསུངས་རེད། ཁྱད་པར་བའི་ས་མཚམས་དེ་ཆི་མོ་ཟིག་ཡིན་ཟེར་ནས་ན་ད་དེའི་ས་མཚམས་དེ་འཛིན་ཐུབ་ནི་མ་རེད། ད་དུང་མངོན་པ་ཚོའི་ནང་ན་ཡིན་ན་དེ་གི་དེ་ད་ནི་འདི་ལྕགས་ཀྱི་རི་བོང་ལུག་རྡུལ་ཟེར་ད་ནི་ཉི་ཟེར་གྱི་རྡུལ་ཡན་ཆོད་ལྟ་བུ་དེ་ཁྱེར་འོང་དུས་དེ་གི་ད་མིག་ཤེས་ཀྱིས་མཐོང་དེ་གི་ཅང་དེ་ཙམ་དུ་སྐྱོ་བ་འགྲུབ་མི་སྲིད། དེ་རེད། དེ་ལྟ་བུའི་ཁྱད་པར་བ་ཟེར་གྱི་དེ་རྡུལ་ཕྲ་རབ་ཡིན་ཟེར་ན་དེ་གི་རྡུལ་ཕྲ་རབ་ཡིན་ཟེར་འདྲི། དེ་གི་རྡུལ་ཕྲ་རབ་ལས་གཞན་དུ་གྱུར་པའི་ཁྱད་པར་བ་ཟེར་གྱི་ཟིག་མེད་ཟེར། ད་དེ་ཡིན་ན་དེ་གི་དབང་མངོན་གྱི་ནི་དེ་གི་ད་རེས་དམིགས་རྐྱེན་འདི་གང་ཟེར་ན་རྡུལ་ཕྲན་ཁྱད་པར་བ་ཡིན་ཟེར། རྡུལ་ཕྲ་རབ་ཀྱི་ནི་དེ་རྡུལ་ཕྲན་ཡན་གར་བ་མིན་ཟེར། རྡུལ་ཕྲན་ཡན་གར་བ་མིན། རྡུལ་ཕྲན་དེ་གི་ཁྱད་པར་བ་ཡིན་ཟེར། ཁྱད་པར་བ་ཟེར་གྱི་ད་རེས་དེ་མོ་ཟེར། ད་དེ་ཡང་དེ་འདྲ་དེ་གི་ཇི་ལྟ་བུ་ལ་འཇོག་དགོས་འདྲི་ཟེར་དུས་དེ། ད་མིག་ཤེས་དེ་ཡང་ནི་ང་ཅག་གི་སོ་སོའི་སྐྱེ་བོ་དེ་གི་ཕལ་བ་ཟིག་དཔེར་ན་མྱི་འདྲ་ཟིག་ག་ལྟོས་དགོས་ནས་ན་མྱི་ཕལ་བ་ཟིག་གི་དབང་དུ་བྱས་ཁྱེར་འོང་དེ་གི་འཇོག་དགོས་འདྲི། དམིགས་རྐྱེན་འདི་དེ་འཇོག་དགོས་འདྲི་ནི་མི་དེ་བས་དེ་གི་ད་རེས་འདི། དཔེར་ན་བྱ་རྒོད་ལྟ་བུ་ལུགས་ཟིག་ལ་ནི་དེ་གི་དེ་མཚོན་ནས་ན་ནི་དེ་གི་ད་གལ་ཏེ་རང་མཐོང་ཚད་ཡིན་ན་ཚུར་ཤོག་བྱ་རྒོད་དེ་འབུར་གྱིས་ཟེར་ཡི་ད་ནི་བྱ་རྒོད་དེ་ནི། ད་རེས་དེ་གི་འདི་བྱ་རྒོད་ཀྱི་ནི་དེ་གི་ད་མིག་དེ་གི་ནི་ཀྱག་ཀྱིག་གི་དེ་གི་ད་ཡིན་ད་རེས་ཐག་རིང་བོ་ཟིག་ག་དེ་གི་རིག་ནི་རེད། ཐག་རིང་བོ་ཟིག་ག་རིག་ནི་རེད། དེ་གི་རིག་དེ་ཡིན་ང་ཅག་གི་ཚད་མ་རྣམ་འགྲེལ་གི་ནང་ནའང་གསུངས་ནི་རེད། དེང་སང་གི་དབང་དུ་བྱས་ནའང་རྒྱང་མཐོང་འདི་ན་ད་རེས་དེ་ཡར་དཔེར་ན་ད་ཆེ་ཆུང་དེ་གི་འདོམ་པ་གང་དཔེར་ན་གཟུགས་འདོམ་པ་གང་ལྟ་བུ་ཟིག་དེ་ཡིན་ན་དེ་ཡར་འདོམ་པ་6་དེ་མོ་ཡར་ལྡབ་དྲུག་འགྱུར་ཟིག་ཡར་སྐྱེད་དོན་ནི་རྒྱང་མཐོང་ཟིག་ད་ནི་བྱ་རྒོད་ཀྱི་མིག་གཉིས་ཀ་དེ་གི་ད་མཐོང་མི་མཐོང་བོ་འདྲ་འདྲ་ཡིན་ནི་རེད། དེ་དེ་རིགས་ཡིན་ཟིག་གི་དེ་གི་ད་དེ་ཡིན་དེ་ཡིན་རེད། དེ་ཡིན་ན་ནི་དེ་ངི་ཞིག་གི་དེ་གི་ད་མྱིག་གིས་མི་ཟིན་གྱི་དེ་འདྲ་དེ་གི་ད་དེ་བས་ཆུང་སོང་དུས་མྱིག་གིས་མི་ཟིན་གྱི་ལོག་འགྱོ་གྱི་རྡུལ་ཕྲན་ཁྱད་པར་བ་ཟིག་དོན་མ་རེད། དེ་གེ་མ་དྲུག་ག་འཕངས་ནས་དེ་གི་གེ་མ་1་གི་ཆ་དེ་བྱ་རྒོད་ཀྱི་མྱིག་གིས་རིག་ནི་རེད། དེ་དེ་ཡིན་ན་དེ་གི་ད་བྱ་རྒོད་ཀྱི་མྱིག་ད་ངི་ཞིག་གི་དེ་གི་མིག་གི་བར་ན་ནི་ ད་རེས་དེ་གི་འདི་དམིགས་རྐྱེན་ཐུན་མོང་བ་ཟིག་འཇོག་རྒྱུ་ཡོད་ནི་མ་རེད། ད་ངི་ཆོ་གི་མིག་གི་དེ་གི་དེ་མཐོང་རྒྱུའི་དམིགས་རྐྱེན་བསགས་རྡུལ་དེ་ནི་དེ་གི་སྐར་མ་དྲུག་ག་འཕངས་བཞག་ན་དེ་གཅིག་དེ་ནི་བྱ་རྒོད་གི་མཐོང་རེད། བྱ་རྒོད་གི་མཐོང་རྒྱུའི་བསགས་རྡུལ་དེ་ནི་དེ་གི་ད་དྲུག་སར་མ་ཚོགས་ན་ངི་ཆོ་གིས་དེ་གི་རྡུལ་ཕྲན་ཁྱད་པར་བ་གི་ལོག་ཐུབ་ནི་མ་རེད། དེ་དེ་མི་དང་བྱ་རྒོད་གཉིས་ཀའི་དེ་གི་བར་ནའང་དེ་ལྟ་བུའི་ཁྱད་པར་ཡོད་གི། དེ་འཕྲོ་མི་དང་ནི་མིའི་བར་ལའང་དེ་ལྟ་བུའི་དེ་གི་ཁྱད་པར། མི་འགའ་ཞིག་གི་ནི་ཤིན་ཏུ་ནས་ཀྱང་དེ་འཕྲོ་དེ་གི་ཕྲ་ཞིང་ཕྲ་བ་རྣམས་ཀྱང་ནི་དེ་གི་དེ་ལས་ཀྱི་སྟོབས་ཀྱིས་ཡིན་ནའང་འདྲ། གང་ཟག་རང་རང་སོ་སོའི་དེ་འཕྲོ་དེ་གི་དེ་རྩ་ཁམས་ཀྱི་སྟོབས་ཀྱིས་ཡིན་ནའང་འདྲ། མདོར་ན་དེ་ལྟ་བུ་དེ་གི་མཐོང་བ་ཡོད་ནི་རེད། ད་དེ་མོ་ཡི་ཞིབ་ཆ་ཡི་ཁྱེར་འོང་ཐ་སྙད་དཔྱོད་བྱེད་ཀྱི་རིགས་པ་དེ་གི་འཇོག་ཉན་ནི་མ་རེད་ནི་མི་དེ་གི་རྟོག་གེའི་རིགས་པ་གི་དེ་རིགས་དེ་གི་བཞག་ཀྱང་དེ་རྟོག་གེའི་རིགས་པའི་དམིགས་རྐྱེན་དེ་གི་བ་རྟོག་གེའི་རིགས་པ་གི་ད་རེས་དེ་ཤེས་ཐུབ་ནི་མ་རེད། དེ་ལྟ་བུ་ཆ་ག་མ་ཤེས་ནས་བཟུང་སྟེ་དེ་གི་རྟོག་གེའི་ཚད་མ་ཟིག་གི་དེ་ལྟ་བུའི་སྒོ་ནས་དེ་གི་འཇོག་ནི་ཡིན་ན། དེ་དེ་གི་ད་ཚད་མ་མི་རྙེད་ཡོང་ནི་རེད་ནི། དེ་ཡིན་ན་དཔེར་ན་མིག་གི་ཤེས་པ་ཡིན་ན་མིག་གི་ཤེས་པ་ཕལ་བ་ཟིག་གི་ཆི་མོ་ཟིག་ཏུ་དེ་གི་དེ་མཐོང་རྒྱུ་ཟིག་དེ་ཡིན་ན་དེ་མོ་ཟིག་དམིགས་རྐྱེན་དེ་དུ་མཐོང་ནས་བཟུང་སྟེ་དེ་གི་དེ་ཚད་མ་ཉིད་དུ་འཇོག་ཆོག་འདྲ། དེ་ཧ་ནབ་བརྒལ་སོང་ནས་བཟུང་སྟེ་མ་མཐོང་ན་ཡང་ནི་དེ་གི་དེ་ཚད་མ་མ་རེད། ཚད་མ་མ་རེད་ཟེར་གྱི་ཡོད་ནི་མ་རེད། དེ་གི་དེ་མ་མཐོང་ན་ཡང་ཚད་མ་མ་རེད་ཟེར་གྱི་ཡོད་ན། ད་རེས་དེ་གི་འདི་མི་ཡི་མིག་ཤེས་དེ་ནི་བྱ་རྒོད་ཀྱི་མིག་ཤེས་ལ་ལྟོས་ན་ཚད་མིན་གྱི་དེ་གི་ལོག་བསྡད་པ་འདྲ། ད་དེ་ཙམ་ཟིག་གི་ཚད་མིན་འདྲ་ཟེར་གྱི་ཡོད་ནི་མ་རེད། མིའི་མིག་ཤེས་དེ་གི་དེ་ལ་རེད། ད་དེ་བཞིན་དུ་ནི་དེ་གི་ད་རེས་འདི་ན། སོ་སོའི་སྐྱེ་བོ་གཅིག་གིས་ནི་སྟོང་གསུམ་གྱི་སྟོང་ཆེན་པོ་ལ་ནི་དེ་གི་དེ་མཐོང་བའི་སེམས་ཅན་དེ་ནི་ཕྱི་རོལ་པའི་ཆགས་བྲལ་ཟིག་གི་དེ་གི་དེ་བལྟས་ནས་ཡིན་ན་ཤིང་རྟའི་འཕང་ལོ་ཙམ་ཟིག་ག་ནི་དེ་མོ་སེམས་ཅན་མང་བོ་ཟིག་མཐོང་བ་ཟིག་རེད། དེ་ཡང་དོན་དངོས་པོའི་ཐོག་ན་དོན་རང་མཚན་གྱི་ཐོག་ན་ཡོད་ཀྱི་ཏག་ཏག་ཏུ་ཡིན་ནི་རེད་ནི་མི་དེ་གི་ད་རེས་འདི་གི་མེད་ཀྱི་ཟིག་ཏུ་མཐོང་ནི་མ་རེད་ནི་མི་དེ་གི་གཞན་དུ་ན་འཕགས་པ་རྣམས་ལ་ལོག་རྟོག་ཇེ་ཆེ་ལ་སོང་བར་ཐལ་བའི་སྐྱོན་ཡོད་འདྲ་ནི་དེ་གི་དེ་ཡང་དེ་རེད། ད་འོན་ཀྱང་ངི་ཞིག་གི་མིག་གི་ཤེས་པ་གི་དེ་རྩ་བ་ནས་དེ་གི་མཐོང་ནི་མ་རེད། འདི་ན་ཤིང་རྟའི་འཕང་ལོ་ཙམ་ཟིག་ག་སྟོང་གསུམ་གི་སྟོང་ཆེན་པོ་ན་གནས་པའི་སེམས་ཅན་དེ་མོ་མང་བོ་ཟིག་མི་མཐོང་གི། ད་དེ་མ་མཐོང་ནི་ཙམ་ཟིག་གི་དེ་གི་ད་རེས་དེ་མ་མཐོང་བར་ཐལ་བའི་སྐྱོན་ཡོད་ནི་མ་རེད། དེ་ལྟ་ན་ཡང་སྔན་ཆད་དུ་མངོན་སུམ་ཐམས་ཅད་དོན་བཞིན་སྣང་ཟེར་ཡི་ད་ནི་དེ་མོ་ཟེར་ནི་ཡིན་ན། མངོན་སུམ་ཐམས་ཅད་དོན་བཞིན་སྣང་ནི་ཡིན་ན་ད་དོན་བཞིན་སྣང་གི་མ་ཡོད་ཟིག་ག་དོན་རང་མཚན་གི་སྟེང་གི་དེ་གི་ད་མ་སྣང་ཟིག་ག་ཟེར་འོང་ན། དོན་བཞིན་སྣང་ཟེར་གྱི་དེ་ཡང་ནི་དེ་གི་ད་རེས། མིག་ཤེས་དེ་གི་ཕལ་བ་ཟིག་ལ་དེ་གི་དཔེར་ན་མི་ལྟ་བུ་ལ་མཚོན་ནས་ན་དེ་དེ་གི་དེ་སྣང་ཐུབ་ཀྱི་དོན་དེ་ཙམ་ཟིག་ག་ཟེར་འདྲ། དེ་དེ་བཞིན་དུ་དཔེར་ན་མིག་ཤེས་འདྲ་དོན་བཞིན་སྣང་ཟེར་འདྲ། ད་ནི་དཔེར་ན་ད་རེས་དེ་གི་བྱ་ར་ཁྲ་བོ་ལྟ་བུ་ཟིག་དེ་ན་གྲོང་གི་ནི་དེ་ནས་ན་དེའི་ཐོག་ན་ཡོད་པའི་ནི་དེ་གི་ད་སྔོ་ཤར་དམར་ཤར་སེར་ཤར་ལྗང་ཤར་ཆ་ག་མཐོང་ནི་རེད། འོན་ཀྱང་འདིར་རྒྱང་རིང་བོ་ཟིག་གི་དེ་གི་དེ་བཞག་ཞིག་ལྟ་ནི་ཡིན་ནི་ཡིན་ན་དེའི་ཐོག་གི་སེར་བོ་དམར་བོ་ཆ་ག་རྩ་བ་ནས་དེ་གི་དེ་མིག་ཤེས་དེ་མཐོང་ནི་མ་རེད། མིག་ཤེས་དེ་མི་མཐོང་ནི་ཡིན་ན་དེ་གི་ད་རྒྱང་རིང་བོ་ཟིག་ན་དཔེར་ན་བྱ་ར་གཅིག་དེ་གི་ནག་ཤས་ཆེ་ས་ཟིག་དེ་ན་རྒྱང་རིང་བོ་ཟིག་གི་བཞག་ན་ནག་པོ་ཟིག་ཡིན་རྒྱུ་རེད། ཅིག་སྐྱ་ཤིན་ད་དཀར་བོ་དེ་དཀར་ཤིན་ཆེ་ས་ཟིག་དེ་ཡིན་ན་དེ་ད་སྐྱ་བོ་ཟིག་མཐོང་རྒྱུ་རེད། ཁྲ་ཁྲ་ཆ་ག་གཏན་ནས་མཐོང་མ། ད་དེ་ཡིན་ན་དེ་ལྟ་བུའི་མིག་ཤེས་དེ་ནི་དེ་དོན་ཇི་ལྟ་བ་བཞིན་དུ་མཐོང་བ་ཟེར་ན་ནི་དེ་དེ་སྔོ་སེར་དཀར་དམར་ཆ་ག་གཏན་ནས་མཐོང་ནི་མ་རེད། དེ་དེ་དོན་ཇི་བཞིན་དུ་མ་མཐོང་བའི་ལོག་བསྡད་ཀྱང་། གལ་ཏེ་དོན་ཇི་བཞིན་དུ་མ་མཐོང་བ་ཟེར་ནི་ཡིན་ན་ནི་འོ་ད་དེ་ཡིན་ཟིག་གི་དེ་མངོན་སུམ་ཚད་མ་ཡིན་ན་གྲོང་ནས་ལྟ་དགོས་པའི་ཁྱབ། རྒྱང་རིང་གི་མཐོང་བ་ཐམས་ཅད་པོ་མངོན་སུམ་ཚད་མ་མ་ཡིན་པའི་ཁྱབ་ཟེར་ཁྱེར་འོང་ད་ནི་དེ་ལྟ་བུའི་དེ་གི་དེ་ཁྱབ་པ་ཁས་ལེན་གྱི་འགྱོ་འདྲ། ད་ནི་འོན་ཀྱང་དེ་ཟིག་མ་གི་ཁ་སང་གཞན་ངེས་ཀྱི་ཚད་མ་བཤད་པའི་གནས་སྐབས་ན། རྒྱང་རིང་བོ་ཆ་ག་དེ་གི་དེ་མངོན་སུམ་ཚད་མ་ཡིན་ཟེར་གོ་ནི། དེ་དེ་ཟིག་གི་དེ་ཡང་དེ་གི་དེ་ཆི་ཟིག་རེད་ཟེར་ནི་ཡིན་ན་ནི་དེ་གི་དོན་བཞིན་སྣང་། དོན་བཞིན་སྣང་ཟེར་གྱི་དེ་ཡང་ནི། འཕྲལ་གྱི་འཁྲུལ་རྒྱུ་གི་ནི་དེ་གི་ཁ་ཁ་གི་མ་བསླད་ནས་བཟུང་སྟེ་དེ་གི་མིག་ཤེས་རང་ཉིད་ལ། ད་མིའི་མིག་ཤེས་ལྟ་བུ་ལ་ཐོན་ནས་ན་དེ་གི་མིའི་མིག་ཤེས་ལ་ལྟོས་ནས་ན་རྒྱང་རིང་ནས་བཟུང་སྟེ་དེ་ཙམ་ཟིག་མ་གཏོགས་པ་མཐོང་ཐུབ་ནི་མ་རེད་ད། མ་ཐུབ་ནའང་ནི་མིག་ཤེས་དེ་ལ་ལྟོས་ན་དེ་ཙམ་ཟིག་ལ་ནི་དེ་གི་ཚད་མ་འཇོག་ནི་རེད། དེ་དོན་གི་ཐོག་གི་དོན་བཞིན་དུ་སྣང་ཡོད་ནི་རེད་ཟེར་ན་དོན་བཞིན་དུ་རྩ་བ་ནས་སྣང་ཐུབ་ནི་མ་རེད། འོན་ཀྱང་དེ་ཚད་མ་འཇོག་དགོས་འདྲ། དེ་བཞིན་དུ་རྡུལ་ཕྲན་འདྲ་ཟིག་སྟེང་ན་ད་ནི་འདིའི་གྲོང་གི་སྟེང་ན་ད་ནི་དེ་གི་ད་རྡུལ་ཕྲན་བར་དང་བཅས་པ་རེད། འོན་ཀྱང་ངི་ཆོ་གི་མིག་གི་ཇི་ལྟར་གཟབ་གཟབ་གི་སྟེང་ན་ད་ནི་དེ་གི་དེ་བར་མི་མཐོང་གི། བར་མི་མཐོང་གི་དེ་ཡང་ནི་དེ་གི་དེ་ཁེ་དེ་བཤད་ད་ཡིན་ན་གྲུབ་མཐའ་དེ་གི་འདིའི་བྱེ་བྲག་ན་བ་མདོ་སྡེ་བ་ཆ་གི་ཟེར་ནི་ཡིན་ན། ཁྱད་པར་དེའང་མདོ་སྡེ་བའི་ཟེར་ཟེར་ཀྱང་དེ་ཁུར་ཆོ་གི་བདེན་གྲུབ་ཁས་ལེན་དགོས་འདྲ། རྡུལ་ཕྲན་བདེན་གྲུབ་ཁས་ལེན་དགོས་ཟེར་གི་ནི་རྡུལ་ཕྲན་བར་ར་མེད་རགས་པ་ཡང་མེད་ཟེར་དེ་མོ་ཟེར་འདྲ་ད་ནི་ད། དེ་བཀའ་ཡི་སེམས་ཙམ་དང་གྲུབ་མཐའི་སེམས་ཙམ་ཚོ་བཤད་ནས་ཡ་འདྲ་ཟིག་གི་བཀའ་ཡི་དོན་འབྲུ་དེ་དེ་ད་རིང་འདིའི་དངོས་སྨྲ་བ་དང་ནི་གྲུབ་མཐའི་དངོས་སྨྲ་བ་ལྟ་བུ་ཟིག་ཁས་ལེན་གྱི་དབང་དུ་བྱས་ནས་ན། བཀའ་རང་གི་ནང་བཤད་རྒྱུ་དེ་རྡུལ་ཕྲན་དེ་གི་དེ་བར་དང་བཅས་པ་དེ་ལྟ་བུ་ཟིག་ཡིན་ཡོང་རེད། དེ་ཡིན་ན་དབུ་མའི་དེ་གི་ཕྱི་དོན་ཁས་ལེན་པ་ལྟ་བུ་ཟིག་མཚོན་ན་རྡུལ་ཕྲན་བར་བཅས་ཟིག་རེད། ད་ནི་དེ་དོན་གི་ཐོག་ན་ཡང་དེ་རེད། ད་ནི་དེ་བར་དུ་མི་མཐོང་གི། ད་བར་དུ་མ་མཐོང་ནི་ཙམ་ཟིག་གི་ནི་དེ་དེ་ཙམ་ཟིག་གི་དེ་གི་མིག་ཤེས་དེ་ཚད་མ་མ་རེད་ཟེར་མི་ཐུབ་གི་ན། དེ་ཡིན་ན། དམིགས་རྐྱེན་གྱི་ཐོག་ནས་དེ་གི་ཞིབ་ཆ་ཟིག་དེ་ལྟ་བུ་ཟིག་བྱེད་དགོས་འདྲ། མདོར་ན་རང་རང་སོ་སོའི་མིག་ཤེས་མ་འཁྲུལ་བ་དེ་ལ་དེ་གི་དེ་ལྟོས་ནས་ཆི་མོ་ཟིག་མཐོང་ཐུབ་ནའང་ནི་དེ་དེའི་དམིགས་རྐྱེན་རེད། དེ་གི་དོན་བཞིན་སྣང་ཟེར་གྱི་དེ་ཡང་དེ་ཙམ་ལ་ཟེར་དགོས་འདྲ་ནི་མི། དེ་བས་དོན་གྱི་གནས་ཚུལ་ཇི་ལྟ་བ་བཞིན་དུ་མཐོང་དགོས་ནི་ཡིན་ན། དེ་རྒྱང་རིང་བོ་ཐམས་ཅད་པོ་ནི་དེ་གི་ཚད་མ་མ་ཡིན་པར་ཐལ་བ་དང་། རྒྱང་རིང་མིན་ན་གྲོང་ནས་བལྟས་ནས་ཡིན་ན་སོ་སོའི་སྐྱེ་བོའི་མིག་ཤེས་ཀྱིས་མཐོང་མི་ཐུབ་ཀྱི་ཆ་ག་ཚད་མིན་གི་ལོག་འགྱོ་འདྲ། དེ་དེ་ལྟ་བུ་ཟིག་རེད། དམིགས་རྐྱེན་གྱི་ཐོག་ན་དེ་ལྟ་བུ་ཟིག་དེ་དེ་འཕྲོས་དེ་གི་ད་རིང་འདི། ད་བདག་རྐྱེན་གི་ཐོག་ནས་ནི་ཁ་སང་གོང་དུ་བཤད་ཚར་འདྲི། དེ་བས་ཁ་ཁ་དེ་ཡོང་ནི་མ་རེད། དེ་དེ་མཚུངས་པ་དེ་མ་ཐག་རྐྱེན་གི་དེ་མ་རིམ་འཁྲུལ་བའི་ཁྱེར་འོང་ད་རྩོད་པ་མང་བོ་བརྒྱབ་འདྲི། ད་ནི་མདོར་ན་མཚུངས་པ་དེ་མ་ཐག་རྐྱེན་གི་ནི་སྙོམས་འཇུག་ལ་ཡར་འགོག་པ་ལ་སྙོམས་པར་འཇུག་པའི་གནས་སྐབས་ན་སེམས་ཡོད་ནི་མ་རེད་ནི། དེ་སེམས་མ་ཡོད་ནི་བཟུང་སྟེ་ད་ཕྱིར་ལྡང་བའི་གནས་སྐབས་ཀྱི་ནི་དེ་དེ་ད་འགོག་པ་ལ་དཔེར་ན་ནི་དེ་ད་ཉི་མ་གཅིག་ལྟ་བུ་ཟིག་གནས་ནི་ཡིན་ན། ད་ནང་དེ་དེ་འགོག་པ་ལ་སྙོམས་པར་འཇུག་གི་དོ་ནུབ་ཕྱིར་དེ་ལྡང་བའི་གནས་སྐབས་ཀྱི་ནི་དེའི་ལྡང་སེམས་མཚུངས་པ་དེ་མ་ཐག་རྐྱེན་འདི་གང་རེད་ཟེར་དུས་དེ་དེ་ད། འགའ་ཞིག་གིས་ཤེས་པ་གཞན་གྱིས་དེ་བར་མ་ཆོད་པ་ཟིག་བསྟེན་ན་ཆོག་ནི་རེད། དེ་ད་ནང་དེ་ཡར་དེ་འཇུག་ཁ་མིན་ནི་དེ་སེམས་དེ་བྱེད་ནི་རེད་ཟེར། ད་ནི་དེ་རིགས་ཡང་བཤད་འདྲི། ད་ཐོབ་པ་ལ་སོགས་པ་ད་དེ་བས་ཀྱང་མི་འགྲུབ་གི། ད་དེ་བཟེ་འདྲི། ད་ནི་ད་དེ་དེ་ཡང་དེ་ཉན་ནི་མ་རེད། དེ་མཚུངས་པ་དེ་མ་ཐག་རྐྱེན་བྱེད་དགོས་ནི་ཡིན་ན་ཉེར་ལེན་གྱི་རྒྱུ་དངོས་སུ་བྱེད་དགོས་འདྲི། ཉེར་ལེན་གྱི་རྒྱུ་སྔན་ཆད་དུས་འདྲི་དེ་ད་ཉི་མ་གཅིག་གི་བར་གྱི་ཆོད་དེ་གནའ་གི་ནི་དེ་འགག་གི་སོང་ཚར་ནི་ཟིག་གི་ད་ཉེར་ལེན་གྱི་རྒྱུ་བྱེད་ག་ཉན་ནི་མ་རེད། དེ་རིགས་འདྲ་དེ་ཡོད་དགོས་འདྲི་ནི་མ། རིགས་འདྲ་མེད་ནི་བཟུང་སྟེ་ཉེར་ལེན་གྱི་རྒྱུ་བྱེད་ག་ཉན་ནི་མ། ཡང་ན་དུས་གསུམ་རྫས་གྲུབ་འདྲ་ཁས་ལེན་ནི་མ་གཏོགས་དེ་ཉན་ནི་མ་རེད། དེ་ལྟ་ན་གང་རེད་ཟེར་ནི་ཡིན་ན། འདི་ན་ཚད་མའི་ལུགས་ལ་ནི་མཁས་གྲུབ་དགེ་ལེགས་དཔལ་བཟང་གིས་ཡང་དེ་གསུངས་ནི་རེད། ད་རེས་འདིའི་མདོ་སྡེ་པའི་ལུགས་ལ་དེ་གི་ཤེས་པ་ཕྲ་བ་ཟིག་ཏུ་དེ་གི་དེ་འགོག་པའི་སྙོམས་འཇུག་གི་ད་འགོག་པའི་སྙོམས་འཇུག་གི་ཐ་ཚོད་ན་ནི་དེ་གི་ཡིད་ཤེས་ཕྲ་བ་ཟིག་དེ་གི་མ་འགག་ཨ་ཟེར་ཡི་ཁྱེར་འོང་ད་ནི་ཁས་ལེན་དགོས་གསུངས་རེད། དེ་ཁས་ལེན་དགོས་ནི་མི་དེ་གི་དེ་ཁས་མ་བླངས་ན་ཆི་ག་རེད་ཟེར་ན། དེའི་ལུས་དེ་ནི་དེ་གི་རུལ་བ་ལ་སོགས་པའི་དེ་གི་དེ་སྐྱོན་ཡོད་ནི་རེད། ད་ནི་ད་འགོག་པ་ལ་སྙོམས་པར་ཞུགས་དབྱར་ཁ་ཚད་པ་ཆེ་བའི་གནས་སྐབས་ན་ནི་དེ་གི་འགོག་པ་ལ་དེ་གི་སྙོམས་པར་ཞུགས་ད་ནི་བཟུང་སྟེ་དེ་གི་ལུས་རུལ་འགྱུར་དགོས་འདྲི། ད་ལུས་རུལ་རུལ་ནི་མ་རེད་དེ། དེ་བལྟས་ན་དེ་མི་རུལ་སྐྱེད་པོ་ནི་དེ་གི་སྲོག་ཡོད་ནི་རྟགས་རེད། སྲོག་ཟེར་རྒྱུ་དེ་དོན་གི་ཤེས་པ་མ་གཏོགས་པ་དེ་གི་མདོ་སྡེ་པའི་ལུགས་ལ་མདོ་སྡེ་རིགས་པའི་རྗེས་འབྲང་གི་ལུགས་ལ་དེ་ལས་གཞན་པའི་ལྡན་མིན་འདུ་བྱེད་ཀྱི་སྲོག་ཟེར་རྒྱུ་ནི་ཡོད་ནི་མ་རེད་ནི། དེ་བལྟས་ན་ཤེས་པ་ཤིན་ཏུ་ཕྲ་བ་ཟིག་ཏུ་ཡོད་གི་ཟེར་ཡི་དེ་བཞིན་ཡིན་གསུངས་རེད། དེ་བཞིན་དུ་བླ་མ་མི་ཕམ་ཚང་གིས་ད་ནི་དེ་གཞུང་བཞིའི་དཀའ་གནད་ཀྱི་ནང་ན་དེ་གསུངས་རེད། དེ་སེམས་ཙམ་པའི་ལུགས་ཡིན་ན་ནི། འགོག་པ་ལ་དེ་སྙོམས་པར་འཇུག་པའི་གནས་སྐབས་ན་ནི་ཀུན་གཞིའི་རྣམ་ཤེས་ཡོད་ཟེར་འདྲི། དེ་སེམས་ཙམ་པ་རང་གི་གཞུང་གི་ནང་ན་ཡང་གསལ་ཁ་དང་བཅས་པའི་སྒོ་ནས་གསུངས་འདྲི། དེ་རྩོད་པ་ཅང་ནི་མ་རེད། དེ་འདྲའི་མདོ་སྡེ་རིགས་པའི་རྗེས་འབྲང་འདྲ་ཟིག་ཏུ་ཡིན་ན་ནི་དེ་ད་རྣམ་ཤེས་ཚོགས་གཞན་ཆ་གི་ཁས་བླངས་ནི་མ་རེད། ཚོགས་དྲུག་མ་གཏོགས་པ་གཞན་ཁས་མ་བླངས་ནི་རེད། ཚོགས་དྲུག་མ་གཏོགས་པ་གཞན་ཁས་མ་བླངས་ནས་བཟུང་སྟེ་དེ་ད་ཡིད་ཀྱི་ཤེས་པ་ཤིན་ཏུ་ནས་ཀྱང་དེ་དེ་ཕྲ་བ་ཟིག་ཏུ་ཡོད། དེ་ཡིད་ཤེས་ཤིན་ཏུ་ཕྲ་བ་ཅན་པོ་དེའི་དེ་ད་རེས་དེ་དུ་ད་རེས་འདིའི་ཡིད་ཤེས་དེ་ཡོད་པའི་སྟོབས་ཀྱིས་ལུས་རུལ་བར་མི་འགྱུར་བའི་རྒྱུ་མཚན་དེ་ཡང་ནི་དེ་དེ་ཡིན་ཟེར། ལུས་རུལ་བར་མི་འགྱུར་བའི་རྒྱུ་མཚན་དེ་ཡང་དེ་རེད། དེ་ལུས་རུལ་བར་མི་འགྱུར་བའི་རྒྱུ་མཚན་དེ་ཡིན་དུས་དེ་དེ་ད་རེས་ལྡང་བའི་གནས་སྐབས་ནའང་ནི་དེ་ལྡང་སེམས་དེ་ཡང་ནི་དེ་ལྡང་བའི་གནས་སྐབས་ཀྱི་མཚུངས་པ་དེ་མ་ཐག་རྐྱེན་དུ་དེ་དེ་བྱས་བཞག་ན་ཆོག་ནི་རེད་ཟེར། མཁས་གྲུབ་རྗེས་གསུངས་པ་ལྟར་དུ་དེ་རང་ལུགས་ལ་ཡང་ནི་དེ་དེ་དེ་རེད། དེ་ལྟར་དུ་ཁས་ལེན་ནི་རེད། དེ་དེ་འཕྲོ་དེ་ཡང་མཚུངས་པ་དེ་མ་ཐག་རྐྱེན་ལས་འཕྲོས་ཁྱེར་འོང་གཟུགས་མེད་ཁམས་ཀྱི་ནི་མ་ར་དེ་ད་འདོད་ཁམས་ལ་ནི་དེ་སྐྱེ་བའི་གནས་སྐབས་ན་ཚེ་རིང་སྐྱེ་འགྲིབ་ཟེར་འདྲི། ད་དེ་ཡང་དེ་ད་རེས་ཟེར་ཟེར་ཁྱེར་འོང་ལ་ལས་དེ་ཡར་གཟུགས་ཁམས་ཀྱི་ནི་འདོད་ཁམས་ཀྱི་ཡར་སྐྱེ་ཁ་ཅིག་ད་ནི་ད་གང་ལྟར་རང་དང་པོ་གོང་གི་ནི་གཟུགས་མེད་ཁམས་མ་ཐོན་ནས་བསྡད་རྒྱུ་ནི་ཟིག་ནི་མ་རེད། དང་པོ་ཡར་སྐྱེ་དེ་མར་སྐྱེ་འདྲི་ནི་སྔན་ཆད་ཡར་སྐྱེ་བའི་གནས་སྐབས་ཀྱི་ནི་སྐད་ཅིག་ཐ་མའི་གཟུགས་དེ་རེད་ཟེར་གྱི་འདྲི། ད་ནི་ད་དེ། བསྐལ་པ་སྟོང་ཕྲག་དུ་མ་བསྐལ་པ་སྟོང་ཕྲག་80000་ཐམ་པ་སྲིད་རྩེ་ཡིན་ན་དུ་མ་ད་བསྐལ་པ་སྟོང་ཕྲག་80000་ཐམ་པ་ཆོད་ཚར་ནས་དེ་དེའི་བར་ན་ཡོད་ནི་ཟིག་གི་ཉེར་ལེན་གྱི་རྒྱུ་ཟིག་བྱེད་ཀ་ག་ལ་ཉག་ན་གི་འགག་ཚར་ནི་རེད། དེ་དེ་འདྲ་དེ་མྱི་ཟིག་དཔེར་ན་དེ་ལོ་སྟོང་ཕྲག་100 བསྐལ་པ་སྟོང་ཕྲག་80000འི་གོང་རོལ་གི་ནི་དེ་ཤི་ཚར་ནི་མྱི་ཟིག་གི་ནི་དེ་རིང་བུ་སྐྱེས་ནི་རེད་ཟེར་ནི་ཡ་བ་འདྲ་ཟིག་མ་གཏོགས་པ་དེ་ཅང་གོ་རྒྱུ་མ། དེ་དེ་དེ་ཁ་ཉན་མ། དེ་འཕྲོ་བག་ཆགས་ཀྱི་སྟོབས་ཀྱིས་འཇོག་ནི་ཡིན་ཟེར་མཁས་གྲུབ་རྗེ་ལ་སོགས་པས་དེ་གསུངས་ནི་རེད། ད་ནི་ད་བག་ཆགས་ཀྱི་སྟོབས་ཀྱིས་བཞག་ན་དེ་གོ་རིམ་གྱི་སྐྱོན་བརྗོད་འདྲ། བག་ཆགས་ཟེར་རྒྱུ་བོ་ད་རེས་འདི་ན་རིགས་པའི་རྗེས་འབྲང་རྣམས་ཀྱི་ལུགས་ལ་ལྡན་མིན་འདུ་བྱེད་ཅེས་ཁ་ཁ་ཅང་འཇོག་རྒྱུ་མེད། ཁྱད་པར་དུ་ཡང་རྣམ་འགྲེལ་གྱི་ནང་ན་ནུས་པ་དང་ནུས་པ་ཅན་གཉིས་གཅིག་ཡིན་ཟེར་འདྲ་ནི། དེ་ཟིག་གི་བག་ཆགས་དེ་སེམས་ཀྱི་ཐོག་བཞག་ན་སེམས་ཀྱི་ལོག་འཇོག་འདྲ། དེ་ད་དེ་ཟིག་གི་སེམས་ཀྱི་དེ་དེ་གཟུགས་སྐྱེས་ནས་བཟུང་སྟེ་འོ་ན་གཟུགས་ཀྱི་ཡང་དེ་སེམས་སྐྱེས་ནས་བེམ་ཤེས་གཉིས་ཀ་ཕན་ཚུན་གཅིག་གིས་གཅིག་སྐྱེད་པར་ཐལ་བའི་སྐྱོན་ཡོང་འདྲ། ད་དེ་འོག་ན་དེ་སྐྱེ་བ་སྔ་ཕྱི་སྒྲུབ་པའི་གནས་སྐབས་ན་དེ་ར་དགག་པ་རྒྱ་ཆེར་བརྗོད་རྒྱུ་འདྲ། རིགས་པའི་དབང་ཕྱུག་རྣམ་གཉིས་ཀྱིས་དེ་རིགས་ཁས་ལེན་ནི་མ་རེད་དེ། དེ་གི་དེ་བྱེ་བྲག་རྣམ་དབྱེ་ད་རེས་འདི་བྱེ་བྲག་རྣམ་དབྱེ་མངོན་པ་མཛོད་འདྲ་ན་དེ་ལྟ་བུ་ཁས་ལེན་པ་ཡོད་འདྲ། དེ་དེ་བག་ཆགས་ཀྱིས་སྐྱེད་ད་ཟེར་ཡི་སེམས་ཙམ་པ་ཡིན་ན་ཁ་ཚང་བག་ཆགས་ཀྱིས་སྐྱེད་ད་ཟེར་བ་འདྲ། དེ་མོ་བཙན་ཆོག་འདྲ་རྣམས་རིགས་པའི་རྗེས་འབྲང་གི་དེ་ལྟར་དུ་ནི་དེ་དེ་ཁས་མི་ལེན་གི་གསུངས་འདྲ། མདོ་སྡེ་རིགས་པའི་རྗེས་འབྲང་རྣམས་ཀྱིས་དེ་དེ་ཁས་མི་ལེན་ནི་རེད་ནི། མདོ་སྡེ་རིགས་པའི་རྗེས་འབྲང་གི་ད་ཚོ་དེ་ཡང་ཟེར་རྒྱུ་མོ། ད་འོ་ན་གང་ཟེར་དགོས་ནི་རེད་ན། རྒྱལ་མཁན་པོ་རྗེས་འབྲང་དང་བཅས་པ་རྣམས་ཀྱིས་ནི་གཟུགས་མེད་ཁམས་ན་གཟུགས་མེད་ཅེས་ཀྱི་དག་དམན་པ་ལ་དགག་པའི་སྒྲ་སྦྱར་ནས་ནི་གཟུགས་ཤིན་ཏུ་ཕྲ་བ་ཟིག་ཡོད་ནི་ད་དེ་ལ་བརྟེན་ནས་བྱུང་ནི་རེད་གསུངས། རང་ལུགས་ལ་ཡང་ནི་དག་ཀུན་མཁྱེན་ཆེན་པོའི་ཡིད་བཞིན་མཛོད་ཀྱི་ནང་ན་ནི་དག་ད་བསམ་གཏན་ལ་དག་བརྟེན་ནས་བྱུང་བའི་ནི་དག་གཟུགས་ཤིན་ཏུ་ནས་ཀྱང་དག་དེ་ཕྲ་བ་དྭངས་པའི་ལུས་ཟིག་དག་གཟུགས་མེད་ཁམས་ནའང་དག་ཡོད་ཅེས་དག་གསུངས་ནི་རེད་ནི། དེ་དེ་ཟིག་གི་དག་དེ་ལས་བརྟེན་ནས་ཁྱེར་འོང་ད་ནི་དེ་དེའི་གཟུགས་དེ་ལས་ནི་སྐྱེ་ཡོང་ནི་རེད་ཅེས་ད་ནི་ད་དེ་བཤད་འདྲི་ཡ། དེས་ན་དག་མཚུངས་པ་དེ་མ་ཐག་རྐྱེན་ལ་དག་དེ་བརྟེན་ནས་དག་འཁྲུལ་པ་དེ་དེ་ཙམ་ཟིག་ག་གི་དེ་དེ། ད་དེ་མོ་ཟིག་མ་གཏོགས་པ་ཅང་ཁ་ཁ་དེ་གི་དེ་ཅང་མ་ཁ་འདིའི་སྐབས་ན་ནི་དེ་གི་དེ་སྤྱིར་གི་དེ་གི་སེམས་ཙམ་པ་དེ་ཁ་སང་བོ་བཤད། སེམས་ཙམ་པ་ལུང་གི་རྗེས་འབྲང་རྣམས་ཀྱིས་གང་གཞིའི་རྣམ་ཤེས་ཀྱི་ཐོག་ན་ཡོད་པའི་ནུས་པ་མི་འདྲ་བ་གསུམ་ལ་ནི་དེ་གི་དེ་རྐྱེན་གསུམ་དུ་འཇོག་ནི་རེད། དེ་འདྲ་དེ་གི་ད་རེས་འཕགས་པ་འདི་སློབ་དཔོན་འདི་ཕྱོགས་གླང་དང་ནི་དེ་གི་ཆོས་གྲགས་རྣམ་གཉིས་ཀྱིས་ནི་དེ་གི་མིག་ཤེས་ལ་སོགས་པ་ཤེས་པ་རང་རང་སོ་སོའི་སྐད་ཅིག་དང་པོའི་ད་ཚོད་ཀྱི་དེ་གི་དེ་སྟེང་ན་ཡོད་ནི་དེ་གི་རྐྱེན་གསུམ་ལྡན་འཇོག་ནི་རེད། དེ་ཡང་དཔེར་ན་དབང་ཤེས་ལྟ་བུ་ཟིག་ལ་མཚོན་ནས་ན་སྐད་ཅིག་དང་པོ་གི་ཉེར་ལེན་གྱི་རྒྱུ་ལ་སོགས་པ་ཡིད་ཀྱི་ཤེས་པ་གིས་བྱེད་དགོས་རེད། དེ་གཉིས་པ་ལ་སོགས་པ་མ་ར་དེ་གི་དེ་དེ་གཞན་ཆ་གིས་བྱེད་ཀྱང་རེད། དེའི་དང་པོ་དེའི་ཐོག་གི་དེ་གི་འཇོག་འོང་ནི། དེ་མདོ་སྡེ་པ་འདྲ་ཟིག་བལྟས་ན་དེ་གི་དེ་བེམ་པོར་གྲུབ་པའི་དེ་གི་དེ་རྐྱེན་གཉིས་དེ་དེ་རིགས་ཡོད་རེད། ད་དེ་ཆ་ག་རེད་ཡ། ད་དེ་ཆ་ག་རང་མདོ་སྡེ་ཙམ་ཟིག་ས་བཅད་མ་གཏོང་བ་ཙམ་ཟིག་གཞན་པ་ཆ་ག་རང་རང་སོ་སོའི་དེ་གི་ད་དེ་ཆ་གི་གོ་བོ་ཁྱོད་རེད། དེ་རེད། དེ་ཆ་ག་གཞུང་གི་ནང་གསར་ཁ་འདྲ་ཆེ་ནི་རེད། དེ་དེ་ཟིག་གི་གོ་བོ་དེ་ཆ་ག་བལྟས་ད། དེ་འདྲ་དེ་གི་ད། འདིའི་རྣལ་འབྱོར་མངོན་སུམ་གྱི་ནི་དེ་གི་དེ་རྣལ་འབྱོར་མངོན་སུམ་གྱི་དེ་གི་དེ་དམིགས་རྐྱེན་དང་ནི་དེ་གི་བདག་རྐྱེན་ཆ་ག་དེ་ལྟ་བུ་ཟིག་རེད། དེ་མཉམ་བཞག་གི་གནས་སྐབས་ན་སྣང་མེད་དེ་རེད། དེ་འདྲ་རྗེས་ཐོབ་ཀྱི་གནས་སྐབས་ན་སྟོང་ཉིད་གསུམ་དང་གྲངས་མེད་ལ་སོགས་པ་མཐོང་རྒྱུ་དེ་དེ་གི་སྣང་བཅས་ཟིག་རེད། དབྱེ་བས་གཉིས་གཉིས་རྣམ་པ་10་ཐམ་པ་ཡོད་ནི་རེད་གསུངས། དེ་གི་ཐབས་དང་ཤེས་རབ་ལེགས་སྦྱངས་པས། ཕན་ཚུན་རྒྱུ་དང་རྐྱེན་གྱུར་པའི། ཇི་ལྟ་བ་དང་ཇི་སྙེད་པའི། ཡེ་ཤེས་གཟིགས་པ་འགྲུབ་པར་འགྱུར་གསུངས། དེ་འདྲ་སངས་རྒྱས་ཀྱི་ཡེ་ཤེས་འདྲ་ཟིག་བལྟས་ན་དེ་གི་དེ་ཐབས་ད་སྙིང་རྗེ་ཆེན་པོ་དེ་གི་བྱང་ཆུབ་ཀྱི་སེམས་དང་ནི། དེ་འདྲ་སྦྱིན་པ་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་ལྔ་གིས་ནི་དེ་གི་ཉེར་ལེན་གྱི་རྒྱུ་བྱས། དེ་འདྲ་ཤེས་རབ་བདག་མེད་རྟོགས་པ་གིས་ནི་ལྷན་ཅིག་བྱེད་པའི་རྐྱེན་ནི་བྱས་ཁྱེར་འོང་ད་ནི་རྒྱུ་རྐྱེན་དེ་གཉིས་ཀ་ལ་བརྟེན་ནས་ཁྱེར་འོང་ནི། དེ་གི་དེ་ལམ་སྦྱངས་ཁྱེར་འོང་དུས་དེ་གི་སངས་རྒྱས་ཀྱི་ནི་དེ་གི་ཇི་ལྟ་བའི་ཡེ་ཤེས་ཀྱི་ལྡོག་ཆ་དེ་ནི་དེ་གི་གྲུབ་འགྱོ་ནི་རེད་གསུངས། དེའི་འཕྲོས་དེ་དེ་གི་ཐབས་སྙིང་རྗེ་ཆེན་པོ་དང་ནི་སྦྱིན་སོགས་ཕར་ཕྱིན་ལྔ་གིས་ནི་ཉེར་ལེན་གྱི་རྒྱུ་ཡིན། དེ་འཕྲོས་དེ་གི་བདག་མེད་རྟོགས་པ་གིས་ནི་དེ་གི་ལྷན་ཅིག་བྱེད་པའི་རྐྱེན་ཡིན་ཁྱེར་འོང་དུས་དེ་དེ་ཇི་སྙེད་པའི་དེ་གི་ཤེས་བྱ་ཐམས་ཅད་པོ་ཇི་སྙེད་པའི་དེ་ད་ཇི་སྙེད་པའི་ཕྱོགས་ཐམས་ཅད་པོ་ནི་དེ་གི་མཁྱེན་པའི། དེ་མཁྱེན་པའི་ལྡོག་ཆ་དེ་ནི་དེ་རིགས་གྲུབ་འགྱོ་འདྲ། དེ་གཉིས་ཀ་ནི་དེ་དག་ལམ་གྱི་ནི་དེ་གི་སྔར་མེད་ནི་ཟིག་ཏུ་ནི། དེ་ལམ་གྱི་ནི་དེ་གི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་གི་ནི་དེ་གི་གསར་གི་ཡ་ར་དེ་གི་དེ་སྒྲུབ་འོང་དགོས་འདྲ་ཟེར་ཡི་ད་ནི་ད་འདི་ཚད་མའི་སྐབས་སུ་ནི་རྣམ་མཁྱེན་ཡང་ནི་དེ་གི་མི་རྟག་པའི་རང་བཞིན་ཅན་དུ་འདོད་ནི་རེད། རྣམ་མཁྱེན་མི་རྟག་པའི་རང་བཞིན་ཅན་དུ་འདོད་ནི་བཟུང་སྟེ་ནི། དེ་གི་ད་རེས་དེ་སློབ་ལམ་གྱི་གནས་སྐབས་ཀྱི་ནི་དེ་རྒྱུ་རྐྱེན་དེ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ལ་བརྟེན་ནས་དེ་གི་དེ་དམིགས་བཅས་དང་དམིགས་མེད་གཉིས་ཀ་གསར་གི་ནི་ཡ་ར་དེ་སྐྱེ་ཀྱང་རེད་ནི། དེའི་ཕྱིར་ན་དེ་གི་རང་སྟོང་གི་དབུ་མ་དང་གཞན་སྟོང་གི་དབུ་མ་སྐད་ཆ་གི་སྐབས་ན་བཤད་ཀྱི་དེ་ད་མི་འདྲ་འདྲ། དེ་རིགས་རྒྱུ་རྐྱེན་གྱིས་སྐྱེ་ཀྱང་ནི་རེད། ཇི་ལྟ་བ་དང་ཇི་སྙེད་པའི། ཡེ་ཤེས་གཟིགས་པ་འགྲུབ་པར་འགྱུར་ནི་རེད་གསུངས། དེ་དག་འགྲུབ་པའི་ཚད་ཇི་ལྟ་བུ་ཟིག་གིས་འགྲུབ་དགོས་ཟེར་ན། ཚེ་གསུམ་བསྐལ་པ་བརྒྱ་དང་ནི། གྲངས་མེད་གསུམ་གྱིས་དེ་མཐར་ཕྱིན་གསུངས་རེད་དོ། ཚེ་གསུམ་བསྐལ་པ་བརྒྱ་དང་ཟེར་དགོས་འདྲ། ཚེ་གསུམ་བསྐལ་པ་བརྒྱ་དང་ནི། གྲངས་མེད་གསུམ་གྱིས་དེ་མཐར་ཕྱིན་ཟེར། དེ་གི་ཉན་ཐོས་འདྲ་ཟིག་བལྟས་ན་ད་ཉན་ཐོས་མྱུར་བ་ཆེ་གི་དེ་གི་དེ་ཚེ་གསུམ་གི་ནི་དེ་གི་འགྲུབ་འགྱོ་ནི་རེད་གསུངས་རེད། སྐྱེ་བ་སྔ་མ་དང་ནི་ཚེ་འདི་དང་ནི་དེ་གི་ཚེ་ཕྱི་མའི་ཐོག་དགྲ་བཅོམ་པ་ཐོབ་པའི་ད་ནི་སྐྱེ་བ་གསུམ་གི་འགྲུབ་འགྱོ་ནི་རེད། ད་བར་བ་ཆ་ག་ཡིན་ན་མཐའ་གཅིག་ཏུ་ངེས་པ་མེད། ཉན་ཐོས་འོད་སྲུང་ཆེན་པོའི་དེ་གི་དེ་སྐུ་རིང་གི་ནི་དེ་གི་ཉན་ཐོས་ཆ་ག་ནི་དེ་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་ཐ་ཚོད་ན་བཟོ་ཡ་ར་དེ་གི་ད་རེས་འདི་ངས་དགྲ་བཅོམ་པ་ཐོབ་ནི་དེ་མོ་ཡང་ཡོད་རེད། ད་དེའི་བར་དེ་གི་དེ་ཚེ་མང་བོ་དེ་གི་རྗེ་ཁོ་མོ་འདྲ་དེ་ལྟ་བུ་ཡང་ཡོད་རེད། དེ་ན་ངེས་པ་ཡོད་ནི་མ། མྱུར་བ་ཆ་ག་དེ་གི་ཚེ་གསུམ་གི་ནི་དེ་གི་དེ་འདའ་འགྱོ་ནི་རེད་གསུངས་རེད། དེ་གི་ཚེ་གསུམ་གསུངས་རེད། ད་མྱུར་བ་ཚེ་གསུམ་གི་འདའ་ཟེར་གྱི་དེའི་ཐོག་ནའང་ད་རུང་དོགས་པ་རེ་གཅོད་ཀྱི་ཡ་ཁུ་འདུལ་བ་ལུང་དང་འགྲིག་འོང་ནི་ན་ཚེ་གསུམ་དང་། དེ་འཕྲོས་བསྐལ་པ་བརྒྱ་དང་ནི་བརྩི་ཡི་དང་ནི་རང་སངས་རྒྱས་ཡིན། རང་སངས་རྒྱས་དེ་གི་ད་རེས་འདི། རང་སངས་རྒྱས་ལ་གཉིས་ཡོད་ནི་ནང་གི་ནི་རང་སངས་རྒྱས་བསེ་རུ་ལྟ་བུ་འདྲ་དེ་ན་དེ་གི་དེ་བསྐལ་པ་བརྒྱ་གི་ཚོགས་བསགས་ནི་རེད་ནི། བསེ་རུ་ལྟ་བུ་ཆ་ག་ན་དེ་གི་ད་བསྐལ་པ་བརྒྱ་གི་ཚོགས་བསགས་འདི་ནི་དེ་གི་བསེ་རུ་དབང་པོ་རྣོན་པོ་རེད། དེ་གི་བསྐལ་པ་བརྒྱ་གི་ཚོགས་བསགས་ཧ་ར་རྒྱུན་བགྲང་ཐུབ་ནི་རེད་སོང་། ད་ཡོངས་གྲགས་ལ་བསེ་རུ་ལྟ་བུ་དབང་པོ་རྣོན་པོ་ཡིན་སོང་། ཡང་རོང་ཟོམ་གི་དེ་གི་དེ་གསུང་འགའ་རེ་གི་ནང་ན་དེ་གི་ཚོགས་ན་སྤྱོད་པ་དེ་དབང་པོ་རྣོན་པོ་ཡིན། བསེ་རུ་ལྟ་བུ་དབང་པོ་རྟུལ་པོ་ཡིན་པའི་ཕྱིར་ན་གྲོགས་གི་ནི་དེ་གི་དེ་རྐྱེན་གི་ནི་དེ་གི་ལམ་རྒྱུད་ལ་སྐྱེ་ཐུབ་ནི་མ་རེད། དེའི་ཕྱིར་ན་ངེས་པར་དུ་དབེན་པ་བསྟེན་དགོས་རེད། ཚོགས་ན་སྤྱོད་པ་ཆ་ག་དབང་པོ་རྣོན་པོ་རེད་ནི། དེའི་ཕྱིར་ན་ནི་དེ་གི་ད་ཡུལ་དུས་ལ་ཅིག་ལྟོས་ནི་མ་རེད། དེ་གི་དེའི་ཕྱིར་ན་དེ་གི་མང་བོ་ལྷན་ཅིག་ཏུ་གནས་ན་ཡང་ནི་དེ་གི་དེའི་ལམ་སྒྲུབ་པ་ལ་གེགས་སུ་འགྱུར་ནི་མ་རེད་ཟེར་ཡི་ད་དེ་མོ་གསུང་རྒྱུ་ཡང་ཡག་གི། ད་ནི་ཕྱི་རིང་ནས་དེ་གི་བཤད་རྒྱུ་བོ་དེ་དེ་གི་བསེ་རུ་ལྟ་བུ་དེ་གི་ད་དབང་པོ་རྣོན་པོ་རེད་ནི། དེའི་ཡ་ར་བསྐལ་པ་བརྒྱ་བ་བར་དུ་ནི་དེ་གི་རྒྱུན་བགྲང་ཐུབ་ནི་རེད། དེ་གི་དེ་བསྐལ་པ་བརྒྱ་ཐམ་པ་རེད་གསུངས་རེད། བརྒྱ་དང་ནི་དེ་ཡང་བསྐལ་ཆེན་བརྒྱ་ཡིན་དགོས་ཟེར་ཡོད་དོ། བསྐལ་པ་བརྒྱ་དང་། དེ་འཕྲོས་གྲངས་མེད་གསུམ་བརྩི་ཡི་ད་ནི་དེ་གི་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་རྣམས་ཀྱི་དེ་གི་གྲངས་མེད་གསུམ། དེ་འབྲིང་གི་བདུན་ད་ཐ་མ་གི་33་ཟེར་ཡོད་དྲང་། དེ་གི་གྲངས་མེད་གསུམ་གྱིས་དེ་གི་དེ་མཐར་ཕྱིན་པར་འགྱུར་འགྱོ་ནི་རེད་གསུངས། མཐར་ཕྱིན་པར་འགྱུར་འགྱོ་ནི་དེ་ཆ་ག་དེ་གི་གྲངས་མེད་པ་གསུམ་གྱི་མཐར་དེ་སངས་རྒྱས་པར་དེ་གི་འགྱུར་འགྱོ་ནི་རེད་གསུངས། དེ་འཕྲོས་དེ་གི་ཐབས་གཞན་པས་ན་རྣམ་གྲོལ་གཉིས། བག་ཆགས་བཅས་ཕྱིར་སྟོན་པ་མིན་གསུངས་རེད་ད། ད་རེས་དེའི་གོང་ན་བཤད་རྒྱུ་དེ་ད་སངས་རྒྱས་ཀྱི་ནི་ད་ཡེ་ཤེས་འགྲུབ་ཚུལ་བཤད། ད་ཉན་ཐོས་དང་རང་སངས་རྒྱས་གཉིས། ཉན་ཐོས་དང་རང་སངས་རྒྱས་གཉིས་ཀ་ཐབས་གཞན་པས་ན་གསུངས་རེད། ད་ཐབས་གཞན་པ་རེད། ད་འདིའི་རིགས་གཏེར་གྱི་ད་རང་འགྲེལ་གྱི་ནང་བཤད་པ་ལྟར་ནི་ན་ཐབས་མིན་ན་ད་ནི་ཤེས་རབ་ཡང་ནི་ད་དེ་གཟུང་དོན་རྟོག་པ་སྤང་ཕྱིར་ལ་སོགས་པའི་སྐབས་ན་བཤད་པ་བཞིན་དུ་དེ་རིགས་ཡིས་ད་དེ་བཤད་ཡོད་རེད། དེ་འཕྲོ་ཉན་ཐོས་མདོ་སྡེ་པ་ད་དེ་བྱེ་བྲག་པ་གཉིས་ཀའི་དེ་བཤད་ཚུལ་གྱི་དབང་དུ་བྱས་འོང་ན་དེ་ད་ཐབས་རྐྱང་བ་མ་གཏོགས་པ་ནི་ཤེས་རབ་གཉིས་ཀའི་ཡང་ནི་དེ་གང་ཟག་གི་བདག་མེད་རྟོགས་ཀྱི་མ་གཏོགས་པ་གཞན་ཆོས་ཀྱི་བདག་མེད་ཙི་ཞིག་ཟིག་དེ་བྱེ་མདོ་གཉིས་ཀས་ཁས་ལེན་ནི་ཡང་མ་རེད། དེ་ལྟ་བུ་ཟིག་ཡོད་པར་ཡང་ཁས་ལེན་ནི་མ་རེད། དེས་ན་དེ་ད་རེས་དེ། དེ་རེད། ད་ནི་ད་འདི་སྐབས་སུ་མདོར་ན་དེ་འདི་ཐབས་དང་ནི་ཤེས་རབ་གཉིས་ཀའང་ཁྱད་པར་དུ་འཕགས་པ་དེ་རང་འགྲེལ་གྱི་ནང་དེ་རིགས་གསུངས་རེད། དེས་ན་དེ་ཐབས་གཞན་པས་ན་ད་སེམས་ཙམ་པའི་ལུགས་ལྟར་གྱི་དབང་དུ་བྱས་ནས་ན་དེ་རིགས་བཤད་ནའང་ཆོག་གི། ད་སེམས་ཙམ་པའི་ལུགས་ལ་གཉིས་ཀ་ཡོད་ནོ་རེད། དེ་ཐབས་གཞན་པས་ན་རྣམ་གྲོལ་གཉིས་གསུངས་རེད། ནི་དེ་ཉན་ཐོས་དང་ནི་རང་སངས་རྒྱས་གཉིས་ཀ་ནི་དེ་ད་ད་རེས་འདི་ཡུན་རིང་བར་དུ་ནི་དེ་འདི་ཚོགས་བསགས་ཀྱི་ནི་སྙིང་སྟོབས་དེ་ནི་དེ་ཡོད་མ་སྙིང་རྗེ་ཆེན་པོ་དེ་ཡོད་ནི་མ་རེད། དེའི་ཕྱིར་ན་ལམ་ལ་བསླབ་པའི་དག་ཐབས་གཞན་པ་ཡིན་པའི་ཕྱིར་ན་ཉན་ཐོས་ཀྱི་རྣམ་གྲོལ་དང་རང་སངས་རྒྱས་ཀྱི་རྣམ་གྲོལ་གཉིས་ཀ་ནི་བག་ཆགས་བཅས་ཕྱིར་སྟོན་པ་མིན་ཟེར་ཡི། ད་ནི་དེ་གཉིས་ཀ་ད་རུང་དག་དེ་མི་ཤེས་པའི་རྒྱུ་བཞི་དེ་ཡོད་རེད། ད་འདི་བག་ཆགས་ཟེར་གྱི་དེ་མི་ཤེས་པའི་རྒྱུ་བཞི་རེད། ཉོན་མོངས་པ་ཅན་མ་ཡིན་པའི་མ་རིག་པ་ཟེར་ཡི། ཉན་ཐོས་ཁུར་གཅིག་གིས་དག་མྱིང་བཏགས་ན་དེ་རིགས་མྱིང་བཏགས་རེད། དོན་གྱི་ཐོག་ནས་ཐེག་པ་ཆེན་པོ་བ་རྣམས་ཀྱིས་འདི་ལ་མྱིང་ཟིག་བཏགས་ནས་ནི་འདིའི་མྱིང་ཤེས་བྱའི་སྒྲིབ་པ་ཟེར་རེད། ཉན་ཐོས་དག་ལུགས་ལ་ཤེས་བྱའི་སྒྲིབ་པ་དང་ད་རེས་ཉོན་མོངས་པའི་སྒྲིབ་པ་ཟེར་གྱི་མྱིང་དེ་དག་ཐ་སྙད་དུ་མེད་གསུངས་ནི་རེད། ཐ་སྙད་དུ་དག་ཡོད་ནི་མ་རེད་ཟེར། ད་དེ་ཡང་ཉན་ཐོས་འོ་རེད། ད་ཉན་ཐོས་བྱེ་བྲག་ནང་འདྲ་ན་ལུགས་ལ་མ་ཁི། ད་དེ་མདོ་སྡེ་པའི་ལུགས་ལ་ཡང་ཡག་གི། ད་གང་ལྟར་ཡང་དྲག་མདོར་ན་དག་འདི་ས་བཟུང་ངོས་འཛིན་ཚ་བོ་དེ་གང་འཛིན་འདྲེ་དགོས་འདྲེ་བརྫིས་དུས་དག་ཤེས་བྱའི་སྒྲིབ་པ་བརྫིས་ན་འདྲ་མི་ཤེས་པའི་རྒྱུ་བཞི་བོ་དེ་རེད། དེ་དེ་དང་ལྡན་པ་རེད་ནི། དེ་དང་ལྡན་པ་ཡིན་པའི་ཕྱིར་ན་ནི། དག་ད་རེས་འདི་སངས་རྒྱས་ལྟར་དུ་ནི་ཤེས་བྱ་ཐམས་ཅད་པོ་དག་མཁྱེན་ནི་མ་རེད་གསུངས། དག་སངས་རྒྱས་ལྟར་བཞིན་དུ་ནི་དག་ཤེས་བྱ་ཐམས་ཅད་པོ་མི་མཁྱེན་པའི་ཕྱིར་ན། དག་གཞན་ལ་ནི་དག་དེ་ལམ་ཇི་ལྟ་བ་བཞིན་དུ་སྟོན་ཐུབ་ནི་མ་རེད་གསུངས། ཐབས་བྱུང་དེ་རྒྱུད་ལྐོག་གྱུར་པས་དེ་འཆད་པ་ནི་དཀའ་བ་ཡིན་ཟེར་ཡི། ད་ནི་དག་དེ་ད་རེས་འདི་ཐབས་རང་གི་ཇི་ལྟ་བ་བཞིན་དུ་མ་ཤེས་ནས་བཟུང་སྟེ་གཞན་ལའང་ནི་དག་ཇི་ལྟ་བ་བཞིན་དུ་བཤད་མི་ཤེས་ནི་རེད། དེ་གཞན་ལ་ཇི་ལྟ་བ་བཞིན་དུ་བཤད་མི་ཤེས་པའི་ཕྱིར་ན་དེ་གཉིས་ཀ་དག་སྟོན་པ་མ་རེད་གསུངས། དེ་དེ་ཟིག་གི་དག་ད་འདི་ཚད་མ་རྣམ་འགྲེལ་དུ་དག་དེ་འདི་ཚད་མ་རིགས་གཏེར་གྱི་དབང་དུ་བྱས་ནས་ཡིན་ན་དག་སྡེ་བདུན་གྱི་དགོངས་པ་དེ་ཇི་ལྟར་མཐོ་ན་ཡང་ནི་དག་ད་ཚད་མ་ད་རེས་སེམས་ཙམ་པ་ཡན་ན་བཤད་ནི་མ་རེད་ནི། དེ་ཡིན་ན་སེམས་ཙམ་པ་རྣམས་ཀྱིས་དེ་མཐར་ཐུག་དེ་འདྲ་དག་ཐེག་པ་གསུམ་དུ་དག་དེ་ཁས་ལེན་དགོས་འདྲེ། དེ་ཡིན་ན་དག་ད་ཐེག་པ་གསུམ་ཁས་ལེན་འདི་མཐར་ཐུག་དེ་ལྟ་བུ་རེད་གསུངས། ཡང་དེ་འདྲ་དག་འདི་ན་ད་རེས་ཚད་མ་སྤྱིར་གྱི་སེམས་ཙམ་པའི་ལུགས་ལ་སེམས་ཙམ་ལུང་གི་རྗེས་འབྲང་རྣམས་ཀྱི་མཐར་ཐུག་ཐེག་པ་གསུམ་དུ་ཁས་ལེན་གི། ད་ནི་ད་རེས་སེམས་ཙམ་རིགས་པའི་རྗེས་འབྲང་གི་དག་ད་རེས་ཐེག་པ་ད་རེས་མཐར་ཐུག་ན་ཐེག་པ་གསུམ་དུ་ཁས་མི་ལེན་གི། མཐར་ཐུག་ཐེག་གཅིག་ཏུ་དག་ཁས་ལེན་གི། རྣམ་འགྲེལ་གྱི་ནང་ན་ད་ནི་རྣམ་པ་ཀུན་ཏུ་ཐབས་མང་པོ་ཞེས་པའི་སྐབས་ན་ནི་དག་ད་རེས་འདི་གི་འདིའི་མཐར་ཐུག་ཐེག་གཅིག་ཏུ་བསྟན་ཡག་གི་ཟེར་ཀྱང་། དེ་ལྟ་བུའི་དག་ཟེར་ནི་ཡང་ནི་དག་ཡོད་ཡོད་རེད། ད་ནི་ད་དག་སྤྱིར་སེམས་ཙམ་པའི་དག་ལུགས་ལྟར་དུ་བཤད་ཀྱང་འདི་ཐེག་པ་གསུམ་རེད་ནི། དེའི་ཕྱིར་ན་ཉན་ཐོས་དང་རང་སངས་རྒྱས་གཉིས་ཀ་རེ་ཞིག་བག་ཆགས་དང་བཅས་བཞིན་དུ་ནི་དག་རྣམ་གྲོལ་དག་དེ་ཐོབ་འགྱོ་ནི་རེད། དག་དམ་མཐར་ཐུག་པར་འགྱུར་འགྱོ་ནི་རེད། དག་ཐེག་པ་ཆེན་པོ་ལྟར་དུ་ནི་དག་སངས་རྒྱས་དག་དེའི་ནང་ཡང་དག་སྒྲུབ་ནི་མ་རེད་གསུངས་རེད། དེ་ཧར་དག་ལྷག་མེད་ཀྱི་དབྱིངས་སུ་མྱ་ངན་ལས་འདའ་འགྱོ། དེའི་ཕྱིར་ན་དེ་དག་ནི་དག་དེ་ཇི་ལྟ་དང་ཇི་སྙེད་མཁྱེན་པའི་དག་ཡེ་ཤེས་མེད་པའི་ཕྱིར་ན་དག་དེ་སྟོན་པ་མ་རེད་གསུངས། ད་དེ་ཟིག་གི་དག་ཚད་མ་རྣམ་འགྲེལ་གྱི་ནང་ན་དག་ད་རེས་འདི་ཚད་མ་མདོ་གི་ནང་ན་ཚད་མར་གྱུར་གང་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས་ཟེར་གྱི་དག་མཆོད་བརྗོད་ཀྱི་དག་དེ་ཚིག་རྐང་དང་པོ་དེ་གཉིས་ཀ་ཚད་མ་རིགས་ཏེ་མ་ཚད་མ་རྣམ་འགྲེལ་གྱི་ནི་དག་ཚད་མ་དྲིས་པའི་ལེའུ་གཅིག་ཡོངས་རྫོགས་ཀྱི་ནི་དག་བརྗོད་བྱ་དེ་ད་རེས་ཚད་མ་མདོའི་ནི་མཆོད་བརྗོད་ཀྱི་དག་ཚིག་རྐང་གཉིས་པོ་དེ་རེད། ཚིག་རྐང་གཉིས་པོ་དེ་དག་དེ་བཤད་དེ་ཁྱེར་འོང་དུས་དེ། སྐྱོབ་སོགས་ལུགས་ལྡོག་གི་སྒོ་ནས་བཤད་པ་དང་ནི་དེ་འདྲ་དག་ད་རེས་འདི་ཚད་སོགས་ལུགས་འབྱུང་གི་སྒོ་ནས་བཤད་པ། ཚད་མར་གྱུར་གང་འགྲོ་ལ་ཕན་བྱེད་པ། འགྲོ་ལ་ཕན་པར་བྱེད་པ་ལ་སོགས་པ་ལུགས་འབྱུང་གི་སྒོ་ནས་བཤད་པ་དང་། དེ་སྟོན་པ་བདེ་གཤེགས་སྐྱོབ་ལ་ཟེར་ད་ནི་བདེ་གཤེགས་སྐྱོབ་པ་ལ་སོགས་པ་སྐྱོབ་སོགས་ལུགས་ལྡོག་གི་སྒོ་ནས་བཤད་པ་དང་ནི་བཤད་ལུགས་རྣམ་པ་གཉིས་ཡོད་ནི་རེད། བཤད་ལུགས་རྣམ་པ་གཉིས་ཁྱེར་འོང་ད་ནི་དག་དེ། སྐྱོབ་སོགས་ལུགས་ལྡོག་གི་སྒོ་ནས་བཤད་པ་དག་ནི་ད་ལྟ་དེ་འདྲ་དག་དེ་མངོན་པར་རྫོགས་པར་སངས་རྒྱས་ཟིན་པའི་དག་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་ཡིན་ན། དག་ད་རེས་དེ་སངས་རྒྱས་དེ་ནི་དག་ཚད་མའི་སྐྱེས་བུ་རེད་ཅེས་ཁྱེར་འོང་ད་ནི་དག་སངས་རྒྱས་ཀྱི་རྒྱུད་ན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡོད་པའི་དག་དེ་དག་སྒྲུབ་པའི་ད་ནི་དེ་རིགས་སྒྲུབ་བོ། དེ་འདྲ་དག་ད་རེས་འདི་ཚད་མར་གྱུར་གང་འགྲོ་ལ་ཕན་བྱེད་པ་ཟེར། འགྲོ་ལ་ཕན་པར་བྱེད་པ་ལ་སོགས་པ་ལུགས་འབྱུང་གི་སྒོ་ནས་དག་བཤད་དེ་ཁྱེར་འོང་དུས་དེ། ད་འདི་སངས་རྒྱས་ཤཱཀྱ་ཐུབ་པ་ལ་སོགས་པ་དག་འདས་ཟིན་པའི་སངས་རྒྱས་རྣམས་དེ་ལྟ་བུའི་རྣམ་པ་ཐམས་ཅད་མཁྱེན་པ་ཡོད་པར་མ་ཟད། མ་འོངས་པ་ན་དག་གང་ཟག་རྣམས་ཀྱིས་ལམ་ལ་བསླབ་ནི་ཡིན་ན་ཡང་དེ་དག་གི་རྒྱུད་ལ་ཡང་ནི། དེ་དག་ད་རེས་རྣམ་མཁྱེན་འདི་ནི་དག་འབྱུང་ན་ཆོག་གོ། དག་དེ་འབྱུང་རུང་ནི་རེད་ཟེར་ཁྱེར་འོང་ད་ནི་དག་ད་རྒྱུའི་སྒོ་ནས་དག་བཤད་ཀྱང་འདྲ། རྒྱུའི་སྒོ་ནས་དེ་ལྟར་དུ་བཤད། འབྲས་བུའི་སྒོ་ནས་ལྡོག་པའི་སྒོ་ནས་འབྲས་བུའི་སྒོ་ནས་བཤད། དག་ལུགས་འབྱུང་གི་སྒོ་ནས་ལུགས་ལྡོག་གི་སྒོ་ནས་འབྲས་བུའི་སྒོ་ནས་བཤད། དག་ལུགས་འབྱུང་གི་དག་དེ་ཚུལ་དུ་ནི་དག་དེ་རྒྱུའི་སྒོ་ནས་བཤད་དེ་ད་ནི་ད་རྣམ་མཁྱེན་འདི་ད་སྔ་སངས་རྒྱས་ཀྱི་རྒྱུད་ན་རྣམ་མཁྱེན་ཡོད་རེད། ད་མ་འོངས་པ་ན་དག་དེ་སེམས་ཅན་རྣམས་ཀྱི་ལམ་ལ་བསླབ་ནི་ཡིན་ནའང་དག་དེ་རྣམ་མཁྱེན་འདི་ཡོད་རེད་ཟེར་ཡི་ད་ནི་དེ་ལྟར་ཡིད་དུ་སྒྲུབ་བོ་རེད། ད་འདིའི་སྐབས་སུ་ཡང་ནི་དེ་ལྟར་དུ་སྒྲུབ་པའི་ད་ནི་ད་རེས་གོང་ན་དག་བཤད་གི་འདུག་ཅི་དེ་བཤད་གི་ཡང་ནི་དག་དེ་དེའི་རྒྱུ་མ་འོངས་པ་ན་སེམས་ཅན་གྱི་རྒྱུད་ལ་ནི་དེ་ལྟར་དུ་དག་འབྱུང་རུང་བའི་དག་དེ་རྒྱུ་དེ་བཤད་ག་བཤད་རེད། ད་མདོར་ན་ཚད་མ་རྣམ་འགྲེལ་ལྟ་བུ་བལྟས་ན་རྣམ་འགྲེལ་གྱི་དག་དེ་ལེའུ་བཞི་བོའི་ནང་གི་དག་བརྗོད་བྱའི་རྩ་བ་ངོ་མ་བོ་དེ་གང་ཡིན་ཟེར་ནས་ཡིན་ན་དག་དེ་ཚད་མ་དྲིས་པའི་ལེའུ་གི་སྟོན་པ་ཚད་གྲུབ་དེ་ཡིན་སོང་རེད། དེ་འཕྲོ་གཞན་པ་ཆ་ག་དེའི་ཡན་ལག་ཙམ་ཟིག་ཡིན་སོང་རེད། བརྗོད་བྱའི་རྩ་བ་ངོ་མ་བོ་དེ་རེད་ནི། དེ་དེ་ཡིན་ན་དག་འདིའི་ཚད་མ་རིགས་གཏེར་གྱི་ལུགས་ལ་ཡང་ནི་དག་དེ་རེད། དེ་དེ་འདི་ད་སྟོན་པ་ཚད་མར་སྒྲུབ་པ་ལ་ངེས་པ་གཏིང་ཚུགས་པ་སྐྱེ་དགོས་རེད། དེ་སྐྱེ་བར་བྱེད་པ་ལ་ཐོག་མར་སྐྱེ་བ་སྔ་ཕྱི་ལ་དག་གཏིང་ཚུགས་པ་སྐྱེ་དགོས་རེད། ཀྱང་སྐྱེ་བ་སྔ་ཕྱི་ལ་ངེས་པ་གཏིང་ཚུགས་པ་དག་ཚད་མ་རྣམ་འགྲེལ་ལ་སོགས་པའི་ནང་ན་དག་དེ་སྐྱེ་སྐྱེད་ཀྱི་རིགས་པ་བཤད་ཡོད་རེད། རིགས་པ་དེ་དག་ཐམས་ཅད་པོ་སྐྱེ་བ་སྔ་ཕྱི་མི་འགྲུབ་ནི་ཡང་མ་རེད། དག་རིགས་པ་དེ་དག་ཐམས་ཅད་པོ་ཇི་ལྟ་བ་བཞིན་དུ་བཀོད་ཤེས་ནས་ཡིན་ན་དག་སྐྱེ་བ་སྔ་ཕྱི་འགྲུབ་ནི་རེད། འོན་ཀྱང་ཅིག་སླ་མོ་ཟིག་ཡང་ཡིན་ནི་མ་རེད། སླ་མོ་མིན་ནས་ད་ནི་དག་ཙནྡྲ་གོ་མི་དང་མུ་སྟེགས་པ་གཉིས་ཀའང་ནི་དག་ལོ་མང་བོའི་བར་དུ་དག་དེ་རྩད་དེ་ཁྱེར་འོང་ད་ནི་བར་ལོང་ཀྱང་རིགས་པ་གི་སྟོན་རྒྱུ་མ་ལག་གི་ཁྱེར་འོང་ད་མངོན་སུམ་དུ་ནི་སྐྱེ་བ་སྔ་ཕྱི་དེ་འདྲའི་དག་དེ་བལྟ་ནས་སྐྱེ་བ་སྔ་ཕྱི་དེ་སྐྱེ་བ་སྔ་མ་བོ་ཁ་ནང་གི་མུ་ཏིག་ཟིག་བཟུང་བས་ད་སྐྱེ་བ་ཕྱི་མ་བོ་དག་ཁ་ནང་དེ་འདྲའི་དག་བཟུང་ནོ་དག་བལྟ་ན་ཡིན་ན། དེ་འདྲ་ཟིག་རེད། འདིའི་སྐབས་སུ་ཡང་ནི་སྒྲུབ་བྱེད་ཀྱི་རྩ་བ་མངོན་སུམ་དུ་བྱུང་བའི་སྐྱེ་བ་སྔ་ཕྱི་དག་དྲན་པ་ལ་སོགས་པའི་སྒོ་ནས་སྒྲུབ་དགོས་འདྲ་ནི་མིན། རིགས་པ་རྐྱང་བ་ཟིག་གི་དེ་ལས་གཞན་པའི་རིགས་པ་ཟིག་གི་དེ་འདྲ་དག་དེ་སྒྲུབ་ནི་ཡིན་ན། སྒྲུབ་ཐུབ་ཐུབ་ནི་རེད། ད་ནི་དག་ད་རིགས་པ་དེའི་ཐོག་ཅིག་ད་རེས་འདི་གི་འདི་ཡན་ལག་མང་བོ་ཟིག་མ་བསྒྱུར་གི་བར་དུ་རིགས་པ་གཅིག་གི་ནི་དག་གཅིག་བཀོད་ད་འདི་དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་དུས་ས་ས་གཅིག་གི་ནི་དག་ཕ་རོལ་པོ་ལ་ཅི་ག་ཟེར་གྱི་མེད་ཀྱི་ད་ཉོན་ནི་དེ་མོ་ཟིག་ག་དག་དེ་ཤེས་ད་ནི་ཡོད་དུ་མ་རེད། ད་ནི་ད་དེ་ལ་ཞིབ་ཆ་བྱེད་དགོས། ཞིབ་ཆ་ཡིས་ཁྱེར་འོང་ད་ནི་ཐམས་ཅད་པོ་ངེས་པ་དག་ཡག་ཟིག་དག་དེ་དག་གཏིང་ཚུགས་པ་སྐྱེ་དགོས་འདྲ། ད་ནི་ད་དེའི་དོན་འདི་དེ་མ་ཆོད་དེ་མ་ར་བ་ཆོད་ཨོ་སོང་རེད། ད་གོང་དུ་དག་ཉན་ཐོས་དང་རང་སངས་རྒྱས་གཉིས་ཀ་ནི་དག་ཐབས་རྒྱ་ཆེན་པོ་ལ་མ་གོམས་པའི་ཕྱིར་ན་བག་ཆགས་དང་བཅས་པ་རེད་ནི་དག་དེ་ད་རེས་འདིའི་སྤང་བྱ་མཐར་ཐུག་པ་དེ་དག་སྤང་ཐུབ་ནི་མ་རེད་སོང་། སྤང་བྱ་མཐར་ཐུག་པ་སྤང་བ་མ་རེད། ཤེས་བྱའི་སྒྲིབ་པ། དེ་འདྲའི་དག་ད་ཐབས་ལ་གོམས་པས་སོང་ནི་དག་སངས་རྒྱས་འདྲ་ཟིག་དེ་ན་དག་དེ་བསྐལ་པ་གྲངས་མེད་པ་གསུམ་གྱི་བར་དུ་ཐབས་ལ་གོམས་པའི་ཕྱིར་ན། དངོས་པོ་ཐམས་ཅད་པོ་ནི་དག་ཇི་ལྟ་བ་བཞིན་དུ་དག་མཁྱེན་ནི་རེད་ནི་དེའི་ཕྱིར་ན། དེ་དག་ད་དངོས་ཀུན་མཁྱེན་ནི་རེད་ནི་དེའི་ཕྱིར་ན་ཐུགས་ཤིན་ཏུ་ནས་ཀྱང་གསལ་བ་སྟེ་ནི་དག་ཐམས་ཅད་མཁྱེན་པ་ཡིན་ནི་རེད་གསུངས། དག་བག་ཆགས་སྦྱང་ཕྱིར་ཀུན་མཁྱེན་ཡིན་གསུངས་རེད། ད་སངས་རྒྱས་ཀྱིས་ནི་དག་དེ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་དག་བག་ཆགས་དང་བག་ཆགས་ཟེར་གྱི་དེ་ཉན་ཐོས་བྱེ་བྲག་སྨྲ་བ་རྣམས་ཀྱི་ལུགས་ལ་བག་ཆགས་ཟེར་གྱི་ཡོད་ནི་མ་རེད། མདོ་སྡེ་པ་ཡན་ཆད་ཀྱི་ལུགས་ལ་དག་བག་ཆགས་ཟེར་གྱི་མྱིང་ཡོད་རེད། དེས་ན་དག་དེའི་བག་ཆགས་དག་ད་མི་ཤེས་པའི་རྒྱུ་བཞི་བོ་དེ་ནི་ཡོངས་སུ་རྫོགས་པ་བོ་སྦྱངས་ཟིན་པའི་ཕྱིར་ན་སངས་རྒྱས་དེ་དག་དེ་ཀུན་མཁྱེན་རེད་གསུངས། བཅད་ཤེས་དང་ནི་ངེས་པ་གཉིས། རྟོག་པ་ཡིན་ཕྱིར་མངོན་སུམ་མིན་གསུངས་ཏེ། རྟོག་པ་ཡིན་ཕྱིར་ད་ལྟ་རྣལ་འབྱོར་མངོན་སུམ་དེ་མངོན་སུམ་ཚད་མ་ཡིན་ཚུལ་བཤད་འདྲ། ཡིན་པའི་སྒྲུབ་བྱེད་ཅི་རེད་ཟེར་ན་དག་བཅད་ཤེས་ནི་མངོན་སུམ་ཚད་མ་མ་རེད་གསུངས། དེ་འཕྲོས་ངེས་པ་ནི་མངོན་སུམ་ཚད་མ་མ་རེད་གསུངས་ཏེ། དེ་གཉིས་གཉིས་དེ་མངོན་སུམ་ཚད་མ་མ་རེད། དེ་གཉིས་ཀ་ནི་རྟོག་པ་ཡིན་པའི་ཕྱིར་ན་དག་མངོན་སུམ་ཚད་མ་མ་རེད་གསུངས། དེས་ན་དག་ད་འདིའི་སྐབས་ན་བཤད་པའི་རྣལ་འབྱོར་མངོན་སུམ་འདི་ནི། དེ་རྟོག་པ་དང་བྲལ་བ་ཡིན་པའི་ཕྱིར་ན་ནི་དེ་ད་མངོན་སུམ་རེད་གསུངས། བཅད་ཤེས་དང་ནི་རྟོག་བཅས་ཆ་ག་མངོན་སུམ་རེད་བསམ་ན། ང་ཚོ་དེ་བཅད་ཤེས་དེ་ད་རེས་འདིའི་སྐད་ཅིག་གཉིས་པ་ཡན་ཆད་ནི་དེ་མངོན་སུམ་ཡིན་ཟེར་ནི་དེ་མོ་ཡོད་ཡིན་ན། དེ་བཞིན་དུ་ནི་མུ་སྟེགས་པ་རྣམས་ཀྱིས་ཀྱང་ནི་དེ་མངོན་སུམ་ལ་ངེས་པ་ཡོད་ཟེར་ནི་ཡོད། ད་ལྟ་ནི་ད་དེ་ཆ་ག་ཐམས་ཅད་པོ་ཡོད་ནི་མ། དེ་བོད་སྔ་རབས་པའི་ནང་ན་ད་རྟོག་མེད་ལ་ངེས་པ་ཡོད་ཟེར་ནི་དེ་ཡོད་འདྲ། ད་ནི་དེ་ཆ་ག་ཁ་ཚང་ནི་དེ་བཅད་ཤེས་དང་ནི་ད་ངེས་པ་གཉིས་ཀ་ནི་མངོན་སུམ་རྟོག་པ་རེད་གསུངས། དེ་ལྟ་བུའི་རྟོག་པ་དང་བྲལ་བ་ཡིན་པའི་ཕྱིར་ན་དེ་བས་དེ་འདིའི་རྣལ་འབྱོར་མངོན་སུམ་དེ་ནི་མངོན་སུམ་རེད་གསུངས། དེས་ན་རྣལ་འབྱོར་མངོན་སུམ་གྱི་ནི། མངོན་སུམ་ཡིན་ཕྱིར་ཚད་མར་གྲུབ་ཟེར། ད་རྣལ་འབྱོར་མངོན་སུམ་ཐམས་ཅད་པོ་ཤེས་བྱའི་དོན་རྣམས་ནི་མངོན་སུམ་དུ་མཐོང་བ་ཡིན་པའི་ཕྱིར་ན། ད་དོན་སྤྱི་འཇལ་བར་བྱེད་པ་མ་རེད། རང་མཚན་དུ་འཇལ་བར་བྱེད་པ་རེད། དེའི་ཕྱིར་ན་དེ་མངོན་སུམ་ཚད་མ་ཡིན་པར་གྲུབ་ནི་རེད་གསུངས། སོ་སོའི་སྐྱེ་བོའི་ཚད་མ་ནི། ངེས་པ་ཉིད་ལས་འཇུག་ལྡོག་བྱེད་གསུངས་རེད། ད་དེའི་ཚད་མ་ཡིན་ན་འཇུག་ལྡོག་བྱེད་ཚུལ་རེད། འཇུག་ལྡོག་ཇི་ལྟར་བྱེད་དུ་ཟེར་ན། སོ་སོའི་སྐྱེ་བོའི་ཚད་མ་ངེས་པ་ཉིད་ལས་འཇུག་ལྡོག་བྱེད་དགོས་འདུག་སོ་སོའི་སྐྱེ་བོ་རྣམས་ཀྱིས་ཚད་མ་རང་གི་སྟོབས་ཀྱིས་དེ་ད་དཔེར་ན་མངོན་སུམ་ཚད་མ་གི་མེ་ཚ་བར་དེ་སྣང་ཁ་ཅིག་ད་ནི། མེ་དེ་ལུས་ལ་ཚ་ཞིང་སྲེག་པ་དེ་འདྲ་དེ་སྣང་ནི་ཙམ་ཟིག་གི་དེ་འཇུག་ལྡོག་བྱེད་ནི་མ་རེད། དེ་མོ་ཞིག་གི་དཔེར་ན་ཞ་ཞི་ཆུང་ཆུང་དེ་ད་མེ་ལ་ནི་ལག་པ་གི་རེག་མི་ཉན་བསམ་ནོ་ཆེ་གི་དེ་མོ་མི་གོ་ནི་ཐམས་ཅད་པོ་ལག་པ་གི་དེ་མེ་ལ་དེ་རེག་ནི་རེད། རེག་ན་ཡང་ནི་དེའི་གནས་སྐབས་ན་ནི་དེ་གི་མ་རེག་ན་དེ་གི་མི་ཚ་ནི་ཡིན་ནོ། ད་ནི་བཞག་པའི་སྟོབས་ཀྱིས་ནི་དེ་གི་ཚ་ནི་ཡིན་ནོ་ཧ་མི་གོ་ཡི་ཁྱེར་འོང་ད་ནི་དེ་གི་དེ་ལུས་ལ་སྐྲག་པར་བྱེད་ནི་རེད། དེ་ཧ་གོ་ནོ་ཅིག་གིས་དེ་གི་མེ་དེ་ཚ་ཞིང་སྐྲག་པ་ཡིན་ནི་ཧ་གོ། ཚ་ཞིང་སྐྲག་པ་དེ་ཡང་ལུས་དེ་ནི་དེ་གི་མེ་ལ་དེ་གི་དེ་རེག་ན་དེ་གི་ད་ཚ་ཞིང་སྐྲག་པ་ཡིན་ལ། མ་རེག་ན་ཚ་ཞིང་སྐྲག་པ་ཡིན་པར་དེ་གི་དེ་ཧ་གོ་ཡི་རྟོག་བཅས་ཀྱི་ངོས་ཟིན་པའི་དེ་གི་གང་ཟག་རྣམས་ཀྱིས་ནི། དེ་དེ་གི་རེག་ནི་མ་རེད། དེ་གི་འཇིགས་དོགས་བྱེད་འདི་དེ་ཡང་རྟོག་བཅས་ཀྱི་རེད་ནི་མ། རྟོག་མེད་ཀྱི་དབང་དུ་བྱས་ན། བྱིས་པ་ཆུང་ངུའི་རྟོག་མེད་དང་ནི་དེ་གི་དེ་གཞན་གྱི་རྟོག་མེད་འདྲ་འདྲ་རེད། ད་ནི་དེ་གི་རྟོག་བཅས་ཀྱི་འཇིགས་དོགས་དེ་བྱེད་ཤེས་མི་ཤེས་ཀྱི་རེད་ནི། དེ་ཕྱིར་ན་ནུས་པ་གི་སྟོབས་ཀྱིས་ནི་འཇིགས་དོགས་དེ་བྱེད་ཀྱི་ཡོད་ནི་རེད་གསུངས། འཕགས་པ་རྟོག་པ་བྲལ་བ་རྣམས་ཏིང་ངེ་འཛིན་གྱིས་བྱེད་པར་གསུངས། ད་འཕགས་པ་ཡང་ན་ས་བདུན་པ་མན་ཆད་པོ་རྗེས་ཐོབ་ཀྱི་གནས་སྐབས་ན་དེ་དང་འདྲ་འདྲ་རེད། དེ་འདྲའི་ས་བརྒྱད་པ་ཡན་ཆད་ཀྱི་རྟོག་པ་དང་བྲལ་བ་རྣམས་ཀྱིས་ནི་དེ་གི་ཏིང་ངེ་འཛིན་གྱི་སྟོབས་ཀྱིས་འཇིགས་དོགས་བྱེད་ད་གསུངས་ཏེ། དཔལ་སྤྲུལ་ཚང་གི་སྒོམ་ཤེར་ཕྱིན་གྱི་སྒོམ་རིམ་ནང་ན་ད་ནི་དེ་གི་ད་རིང་འདི་བྱང་ཆུབ་སེམས་དཔའ་ས་དང་པོ་ཐོབ་པ་ཡན་ཆད་ཀྱི་ནི། དེ་གི་ད་རིང་འདི་སྦྱོར་བ་དེ་གི་ཉམས་སུ་ལེན་པའི་གནས་སྐབས་ན། དེ་གི་ད་སྦྱིན་པ་སྦྱིན་པ་རེད། ཚུལ་ཁྲིམས་སྲུང་བ་རེད། ཐམས་ཅད་པོ་དེ་ནི་དེ་གི་རང་སོ་སྐྱེ་ཐ་མལ་པ་རྣམས་ཀྱི་ལྟར་དུ་མ་ཡིན་པར་ནི་དེ་གི་ཆ་ག་ཡང་མདོ་གི་ནང་ན་ཏིང་འཛིན་རྒྱལ་པོ་ལ་སོགས་པ་དེ་གི་མདོ་རྣམས་ཀྱི་ནང་ན་གསུངས་པའི་དཔའ་རུ་འགྲོ་བའི་ཏིང་ངེ་འཛིན་དང་རིན་ཆེན་ཕྱག་རྒྱའི་ཏིང་ངེ་འཛིན་ལ་སོགས་པ་ཏིང་ངེ་འཛིན་རྣམས་ཀྱིས་ནི་དེ་གི་དེ་ཚོགས་བསགས་འཛིན་ཡིན་དེ་འདྲ་འདྲ་རེད། དེ་དག་གིས་ནི་དེ་གི་ཏིང་ངེ་འཛིན་གྱིས་ནི། དེ་ལྟ་བུ་ད་རིང་འདི་ཏིང་ངེ་འཛིན་གྱིས་ནི་འཇིགས་དོགས་བྱེད་ནི་རེད་གསུངས་རེད། ད་ཏིང་ངེ་འཛིན་ལས་བྱེད་པར་གསུངས་སོང་། འོ་ན་སངས་རྒྱས་ཀྱིས་ཇི་ལྟར་བྱེད་ནི་རེད་ཟེར་ན། དེ་སངས་རྒྱས་ཀྱིས་འཇིགས་དོགས་ཇི་ལྟར་བྱེད་ནི་རེད་ཟེར་གྱི་ད། དེ་འདྲ་དེ་སངས་རྒྱས་ཀྱིས་འདས་པ་དང་ནི་མ་འོངས་པ་གཉིས་ཀ་ཇི་ལྟར་མཁྱེན་ནི་རེད། སངས་རྒྱས་ཀྱིས་ད་རིང་འདས་པ་དང་མ་འོངས་པ་གཉིས་ཀ་གལ་ཏེ་མངོན་སུམ་གྱི་སྒོ་ནས་དེ་མཁྱེན་ནས་ན་ནི་འདས་དང་མ་འོངས་པ་གཉིས་ཀ་ལ་རང་མཚན་ཡོད་པར་ཐལ་བའི་སྐྱོན་ཡོད་གི། རྫས་གྲུབ་ཡིན་པར་ཐལ་བའི་སྐྱོན་ཡོད་གི་ཟེར། གལ་ཏེ་འདས་དང་མ་འོངས་པ་གཉིས་ཀ་ནི་དེ་རང་དོན་སྤྱིའི་སྒོ་ནས་དེ་རྟོགས་ནས་ན་ནི་སངས་རྒྱས་ལ་ནི་དེ་ལྐོག་གྱུར་གྱི་ཆོས་ཡོད་པར་ཐལ་བའི་སྐྱོན་ཡོད་གི་ཟེར་དུས་དེ། ད་དེ་ལ་དེ་བོད་སྔ་རབས་པ་རྣམས་ཀྱིས་ད་ལྟའི་ཤུགས་ལ་དེ་ཤེས་ནི་རེད་ཟེར་དེ་མོ་ཟེར་ནི་ཡོད་འདྲི་ད་ནི། ད་དེ་ད་ལྟའི་ཤུགས་ལ་ཤེས་ཟེར་གྱི་འོ་དེ་མངོན་སུམ་གྱི་ད་རིང་འདི་རང་མཚན་ཇི་ལྟ་བ་བཞིན་དུ་གཞལ་བའི་སྒོ་ནས་དེ་ཤེས་ནས་ན་ནི་དེ་མྱིང་ང་ད་ལྟའི་ཤུགས་ཟེར་ན་མ་ཟེར་ན་དོན་གྱི་དེ་རང་མཚན་ཡོད་པར་ཁས་ལེན་གྱི་འགྱོ་འདྲི། ད་ལྟ་དང་འདྲ་འདྲ་གི་ལོག་འགྱོ་འདྲི། དེ་མ་ཡིན་པའི་དེ་ཤུགས་རྟོགས་ཟེར་གྱི་དེ་ནི་དེ་ད་དུབ་ཀར་ཡང་ཚ་འདྲི་ང་ཆུ། དེ་མ་ཡིན་པར་མངོན་སུམ་གྱི་ཤུགས་རྟོགས་ཀྱི་སྒོ་ནས་ད་རིང་འདི་བྱེད་ལས་ཀྱི་ནི་སྒྲོ་འདོགས་བཅད་ཚེ་ཀྱི་འོ་དེ་ནི། དེ་མངོན་སུམ་རང་གིས་མ་མཐོང་ནི་ཟིག་སྒྲོ་འདོགས་བཅད་དགོས་འདྲི་ནི། མ་མཐོང་ནི་ཟིག་དེ་ཡོད་ནི་ཡིན་ན་ནི། དེ་ལྟ་བུ་ད་རིང་འདིའི་སངས་རྒྱས་ལ་ནི་དེ་ལྐོག་གྱུར་གྱི་ཆོས་ཡོད་པར་ཐལ་བའི་སྐྱོན་དེ་ནི་སོ་ན་ནི་ཡོང་འདྲི། དེ་ཡང་ཁ་ཉན་ནི་མ་རེད། དེ་མཁས་གྲུབ་རྗེ་འདྲ་ཟིག་ཡིན་ན་ནི་དེ་དཔེར་ན་སངས་རྒྱས་ལ་ནི། དེ་ལྟ་བུ་ད་རེས་དེའི་དེ་ལ་རོ་མི་ཞིམ་པའང་འདི་ལ་རོ་མི་ཞིམ་པའང་རོ་མཆོག་སྣང་སོང་ནས་དེ་སངས་རྒྱས་ཀྱིས་ནི་ནས་རིལ་བ་ཡང་ནི་དེ་ད། རྒྱགས་ཀྱི་བར་དུ་ནི་དེ་དེ། འདིའི་རྒྱགས་ཀྱི་བར་ནས་བྱུང་བའི་ནི་དེ་ཟས། དཔེར་ན་དེ་རྟ་ཕྱེ་རིལ་བ་རྟ་གི་ཟ་གི་དེ་ནས་རིལ་བ་ལྟ་བུ་ཡིན་ན་རོ་བརྒྱ་དང་ལྡན་པ་ཡིན་ནི་རེད། དེ་བསོད་ནམས་ཀྱི་ཚོགས་རྫོགས་ནི་རེད། དེ་བཞིན་དུ་ནི་སངས་རྒྱས་ལ་ཡེ་ཤེས་ཀྱི་སྟོབས་ཀྱིས་འདས་དང་མ་འོངས་པ་གཉིས་ཀའང་ནི་དེ་དེ་མངོན་སུམ་རེད་ཟེར་ཡི་ཐ་ནི་ད་དེ་གསུངས་རེད། དེ་ན་སྤྱིར་སངས་རྒྱས་ལ་ནི་བསོད་ནམས་ཀྱི་ཚོགས་རྫོགས་པའི་སྟོབས་ཀྱིས་ནི་འདས་པ་དང་མ་འོངས་པ་གཉིས་ཀ་མངོན་སུམ་རེད་ཟེར་ན་དེ་ཙམ་ལ་མི་ཆོག་ཅིག་ཅང་ཡོད་ནི་མ་རེད། འདས་དང་མ་འོངས་པ་གཉིས་ཀ་མངོན་སུམ་ནི་རེད། དེ་ཚོགས་རྫོགས་པའི་སྟོབས་ཀྱིས་རེད་ནི་མི་ཚོགས་མ་རྫོགས་ན་ཁ་ཚང་མངོན་སུམ་ཡིན་རྒྱུ་རེད། དེ་ནི་མ་རེད། དེ་ཙམ་ཟིག་སྐྱོན་མ་གི་ད་ནི། ད་འོ་ན་ཡང་འདས་དང་མ་འོངས་པ་གཉིས་ཀ་དེ་ནི་དེ་ཤེས་ཚུལ་མངོན་སུམ་སྣང་བའི་སྒོ་ནས་ཤེས་ནི་རེད་ད། མངོན་སུམ་མ་སྣང་བའི་སྒོ་ནས་ཤེས་ནི་རེད་ཟེར་དེ་རིགས་ཟེར་ཡི་ཟེར་དགོས་དུས་དེ། དེ་ཟེར་ཐུབ་ནི་མ་རེད་གསུངས་ཏེ། སངས་རྒྱས་ཀྱི་ཡེ་ཤེས་དེ་བསམ་གྱིས་མི་ཁྱབ་པ་ཡིན་ནི་རེད། སངས་རྒྱས་ཀྱི་ཡེ་ཤེས་དེ་སོ་སོའི་སྐྱེ་བོ་བསམ་གྱིས་མི་ཁྱབ། དེ་ལྟར་རྣམ་འགྲེལ་རྩ་འགྲེལ་གྱི་ནང་ན་ད་ནི་ད་ལྟ་དཔེར་ན་གཉིད་དུ་ཡུར་བའི་དེ་གི་དེ་གང་ཟག་གི། དེ་འདྲ་དེ་གི་ད་གཉིད་དུ་མ་ཡུར་བའི་ནི་དེ་གི་གནས་སྐབས་སད་པའི་གནས་སྐབས་ཀྱི་ཤེས་པ་ཡང་ཇི་ལྟ་བ་བཞིན་དུ་དེ་གི་དེ་དཔག་མི་ནུས་ནི་ཡིན་ན། དེ་དག་གཟུང་འཛིན་དང་བཅས་པའི་བློ་ནི་གཟུང་འཛིན་དང་བྲལ་བའི་དེ་གི་དེ་ཤེས་བྱ་ཤེས་ཚུལ་དེ་གཞལ་ནུས་རེད་གན་གསུངས་ནས་གཞལ་ཐུབ་ནི་མ་རེད་གསུངས། དེའི་ཕྱིར་ན་སངས་རྒྱས་ཀྱིས་ནི་དེ་གི་ད་མཁྱེན་མཁྱེན་འདྲེ་མ་གཏོགས་པ་ཆོས་རིག་མཁྱེན་ནས་ཇི་ལྟ་བ་བཞིན་དུ་ནི་དེ་གི་ཤེས་ཐུབ་ནི་མ་རེད་གསུངས་ནས། དེ་བསམ་གྱིས་མི་ཁྱབ་ཡེ་ཤེས་ཅན་དེ་ཡིས་མཁྱེན་པ། བསམ་གྱིས་མི་ཁྱབ་ཡེ་ཤེས་ཅན་དེ་ཡིས་མཁྱེན་པ་དཔག་མི་ནུས་གསུངས། ཆོས་རིག་མཁྱེན་ཚེ་ཇི་ལྟ་བ་བཞིན་དུ་བཤད་ཐུབ་ནི་མ་རེད། ད་འདི་ད་རིང་འདིའི་རྣམ་འགྲེལ་གྱི་ནང་ན་མ་དག་བློ་ཅན་གྱི་ཡིན་གྱི་རྣལ་འབྱོར་རྟོག་པ་བསམ་མི་ཁྱབ་ཟེར་ཡི་ད་ནི་དེ་གི་ད། རྐྱེན་གསུམ་ལ་སོགས་པའི་རྣམ་གཞག་མང་པོ་བཤད་གི་འདུག་གི་མ་དག་པའི་བློ་ཅན་ཆ་གི་དབང་དུ་བྱས་ནས་ནི་སངས་རྒྱས་ཀྱི་རྣམ་མཁྱེན་བསམ་གྱིས་མི་ཁྱབ་པ་ཡང་གསུངས་པ་གི་ན་དེ་འདྲ་ཟིག་རེད། དེ་ཇི་ལྟ་བ་བཞིན་ཟིག་ཟེར་ཐུབ་ནི་མ་རེད། དེ་བསམ་གྱིས་མི་ཁྱབ་ཅི་ཟིག་བསམ་གྱིས་ཁྱབ་སྟེ་ཡི་ད་ནི་ཅི་ཧ་གོ་ནི་མ་རེད། ཡ་ད་གལ་ཏེ་དེ་ཟིག་གི་སངས་རྒྱས་ཀྱི་ནི་བསམ་གྱིས་མི་ཁྱབ་པ་དེ་ནི་དེ་མཁྱེན་ནས་བཟུང་སྟེ། བསམ་གྱིས་མི་ཁྱབ་པ་ཡིན་ནས་བཟུང་སྟེ་དེ་ན་སངས་རྒྱས་ཀྱི་ཤེས་བྱ་ཨེ་མཁྱེན་ཡང་ཧ་མི་གོ་བ། དེ་ཟིག་གི་ཚོས་སངས་རྒྱས་ཐམས་ཅད་མཁྱེན་པ་ཡིན་ཟེར་ནི་རེད། ད་ཐམས་ཅད་མཁྱེན་པ་ཨེ་ཡིན་ཡང་ཧ་མི་གོ་བར་ཐལ། བསམ་གྱིས་མི་ཁྱབ་པའི་ཕྱིར་ཟེར་ནི་ཡིན་ན། ད་དེ་ཅི་ཟེར་དགོས་འདྲི་ཟེར་ནི་ཡིན་ན། དེ་ཡིས་མཁྱེན་པ་ཚིག་གི་ཁྱད་པར་ངེས་གྱུར་ན། སྔོན་བྱུང་བ་ཡང་དཔག་པར་ནུས་གསུངས། ད་སངས་རྒྱས་ཀྱི་ནི་དེ་གི་དེ་ཐུགས་རྒྱུད་དུ་ན་ནི། ཤེས་བྱའི་རྣམ་པ་ཐམས་ཅད་པོ་དེ་གི་དེ་མངོན་སུམ་དུ་མཁྱེན་པར་བྱེད་པའི་དེ་གི་རྣམ་མཁྱེན་ཟིག་ཡོད་རྒྱུ་དེ་ཧ་གོ་གསུངས་ཏེ། སངས་རྒྱས་ཀྱི་རྒྱུད་ན་ཡོད་པ་དེ་ཧ་གོ་ཟེར། དེ་ཡང་ཆི་རིགས་ཧ་གོ་ཟེར་ན་སངས་རྒྱས་ཀྱི་ནི་དེ་གི་གསུང་དེ་ལ་བརྟེན་ནས་ཁྱེར་འོང་ནི་ཡིན་ན་ནི་དེ་གི་དེ་ཧ་གོ་གསུངས་ཏེ། སངས་རྒྱས་ཀྱི་གསུང་ལ་བརྟེན་ནས་ཧ་གོ། དེ་དག་སངས་རྒྱས་གསུང་ལ་བརྟེན་ན་དག་ཧ་གོ་མ་གཏོགས་པ་དེ་བས་དག་ད་རིང་འདི། སངས་རྒྱས་ནི་དག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟིག་ཡོད་གི། དེའི་མཁྱེན་ཚུལ་དེ་འདི་ལྟ་བུ་རེད་ཟེར་ཡི་ད་ནི་ཇི་ལྟ་བ་ཟིག་གཏན་ལ་འབེབས་དགོས་ནས་ན་དག་འབེབས་ཐུབ་ནི་མ་རེད་གསུངས། ད་ཡ་འོ་ན་ཚིག་གི་ཁྱད་པར་ངེས་གྱུར་ན་སྔོན་བྱུང་བ་ཡང་ཆོས་རིག་ཏུ་དཔག་པར་ནུས་གི་ཟེར་ནི་ཡིན་ན། ད་སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མཁྱེན་ལུགས་དེའི་ཆ་ནས་ཞིབ་ཆ་ཡོད་དགོས་རེད། རང་ང་ཅིག་སངས་རྒྱས་ཀྱི་ནི་དག་ད་རིང་འདི་ན། ད་རིང་འདིའི་ལུས་ལ་སྤྲིན་པའི་གྲངས་གནས་པ་ལྟ་བུ་ཟེར་ནི་འདྲ་འདྲ། ད་དེ་རིགས་དེ་མཚུངས་ཀྱི་ནི་ཧ་ཅང་ལྐོག་གྱུར་ཡང་མ་ཡིན་ལ། ཅི་རིགས་པར་དེ་འཕྲོ་དག་ལྐོག་གྱུར་ཡང་ཡིན་ནི། ད་དེ་མོ་ཟིག་མཁྱེན་ནི་ཙམ་ཟིག་གི་ནི་དག་སངས་རྒྱས་རྣམ་མཁྱེན་ཡིན་ཟེར་ཁྱེར་འོང་ད་ནི་དེ་ཟེར་གྱི་ཡོད་ནི་མ་རེད་ནི་མི་དག་དེ་ཟེར་ནི་བཟུང་སྟེ་དེ་ལྟ་བུ་ཟིག་ཕྱི་རོལ་པའི་དྲང་སྲོང་རྣམས་ཀྱིས་ཡང་ནི་དག་དེ་མཁྱེན་ནི་རེད། དེ་བལྟས་ན་དེ་ཆ་ག་ཡང་ནི་ཐམས་ཅད་མཁྱེན་པ་ཡིན་པར་ཐལ་བའི་སྐྱོན་ཡོད་ནི་རེད། དེ་བཞིན་དུ་སངས་རྒྱས་ཀྱིས་ནི་མ་འོངས་པའི་གནས་སྐབས་ན་ནི་དག་ད་ཤེས་བྱའི་རྣམ་པ་མང་བོ་ཟིག་དག་མ་འོངས་པ་ལུང་བསྟན་པ་ཡོད་ནི་རེད། དག་ལུང་བསྟན་པ་ཐམས་ཅད་པོ་ཇི་ལྟ་བ་བཞིན་དུ་བྱུང་བའི་ཕྱིར་ན་དག་སངས་རྒྱས་ཐམས་ཅད་མཁྱེན་པ་རེད་ཟེར་ནི་ཡིན་ན། ད་དེ་ཙམ་ཟིག་གིས་བསྒྲུབས་ན་ཡང་ནི་དག་དེ་ཟིག་ཇི་ལྟ་བ་བསྒྲུབ་ཐུབ་མ་ཐུབ། དེ་མི་རྟག་པའི་ཟག་བཅས་ཀྱི་མངོན་ཤེས་དེ་འདྲ་དག་ད་འཆད་པ་རྣམས་ཀྱིས་ཀྱང་དག་དེ་མངོན་ཤེས་དེ་ནི་དག་བཤད་ཐུབ་ནི་རེད། སྔར་ཡང་དེ་ལྟ་བུ་མང་བོ་བྱུང་རེད། དེ་ལྟར་ཡོད་པར་དག་ད་རེས་ངེད་ཅག་གི་གཞུང་གི་ནང་ན་མངོན་པ་ལ་སོགས་པའི་གཞུང་གི་ནང་ན་མངོན་པ་དེ་ཤེར་ཕྱིན་གྱི་གཞུང་གི་ནང་ན་བྱུང་གསུངས་པ་རེད། ད་ལྟ་ཡང་འཇིག་རྟེན་གྱི་ཁམས་དེ་ན་དེ་ལྟ་བུའི་གང་ཟག་ལམ་མ་ཞུགས་པའི་གང་ཟག་གི་ནི་དེ་དཀོན་མཆོག་གསུམ་ལ་སྐྱབས་སུ་ཡང་མ་སོང་བའི་གང་ཟག་ཙམ་ལ་ནི་དེ་ལྟ་བུ་ཤིན་ཏུ་ནས་ཀྱང་མང་བོ་རེད། ད་དེ་ཆ་ག་ཤེས་བའི་འགྱུར་རེད། ད་ནི་ཅིག་དེ་མོ་བརྫིས་ཁྱེར་འོང་དེ་ཙམ་ཟིག་གི་ཁག་ནི་མ་རེད། དགེ་འདུན་ཆོས་འཕེལ་གྱིས་བརྫིས་ཡོད་ན་དེ་གི་ད་དེ་གི་ཅིག་ལུང་ཁུག་རེ་ཡོད་ད་དེ་ཁྱེར་འོང་ད་ནི་དེ་མོ་རེ་བརྫིས་ནི་ཡིན་ན་དེ་རེད་མ་གཏོགས་པ་ནི་དེ་གི་ད་ཧ་ར་བུ་དེ་ད་ནི་འཇིག་རྟེན་གྱི་ཁམས་རྒྱ་ཆེན་པོ་འདི་ལ། དེ་ལྟ་བུ་དུ་མཐོང་བའི་གནས་སྐབས་ན་ད་ཡང་མིན་ན་སྙིང་འདྲ་ཙང་རྣ་བ་འདྲ་བཀབ་ན་མ་གཏོགས་པ་དེ་བས་དེ་ཆ་ག་མ་ཁི་སི་ཁྱེར་འོང་མངོན་སུམ་མ་གུར་གུ་ཚན་ཚན་ག་སྙོན་དང་ཐོན་མ་རེད་ཟེར་ད་གསུང་བ་ལྟ་བས་དེ་ལྟ་བུ་བྱུང་བ་ཐམས་ཅད་པོ་ནི་དུ་རྣམ་པ་ཐམས་ཅད་པོ་གཅིག་བྱུང་གི་བརྫིས་བརྫིས་བོ་ཡང་བདེན་པ་མ་རེད། ད་ནི་དུ་བྱུང་གི་བརྫིས་བརྫིས་བོར་རྫུན་པ་ཡང་མ་རེད། དེའི་ཕྱིར་ན་ནི་དེ་ལྟ་བུ་དག་ཡོད་ནི་རེད་ནི་དེ་ཟིག་གི་དུ་ཙམ་ཟིག་གི་དུ་བདག་ཅག་གི་སྟོན་པ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཅན་ཡིན་ཟེར་ན་དེ་དག་ཡང་དུ་དེ། སྒྲུབ་ཐུབ་ནི་མ་རེད་གསུངས་རེད་དོ། ད་དེ་ཡང་ད་རེས་འདིའི་ནང་ན་རྣམ་འགྲེལ་གྱི་ནང་ན་ཡང་དག་ད་འདི་ཡི་སྤྲིན་པའི་གྲངས་མཁྱེན་པ་ངེད་ལ་དགོས་མཁོ་འགའ་ཡང་མེད་གསུངས་ནས་དག་ད་སྤྲིན་པའི་གྲངས་མཁྱེན་པ་རེད་ནི་དག་དགོས་མཁོ་འགའ་ཡང་མེད་གི་གསུངས། འགའ་ཞིག་གིས་དེ་འདྲ་དག་ད་རེས་འདི་སངས་རྒྱས་ལ་ནི་རྣམ་པ་ཐམས་ཅད་མཁྱེན་པའི་སངས་རྒྱས་དེ་ཐམས་ཅད་མཁྱེན་པ་རེད་ཟེར། ཡང་སྐྱེས་བུ་ཆེ་བ་འོག་ཅིག་ན་གང་ཟག་གི་ལུས་ལ་སྤྲིན་80000ལ་སོགས་པ་ཡོད་པར་གསུངས་པ་དེ་དོན་ལ་གནས་ཡོད་པའི་ཕྱིར་ཟེར་ད་ནི་དེ་མོ་སྒྲུབ་འདྲེ་ད་ནི་ད་དུ། ད་རེས་དག་འདི་འཇིག་རྟེན་གྱི་ནི་དག་ཤེས་པ་ཕལ་བ་འདི་ལས་འདས་པའི་དག་ད་ལྷ་ཡི་མིག་གི་མངོན་ཤེས་ལ་སོགས་པ་མངོན་ཤེས་རྩ་བ་ནས་ཁས་མི་ལེན་པའི་གང་ཟག་དེ་ལྟ་བུ་འདི་དེ་མོ་ཅིག་གི་ངོར་ད་དག་བསྒྲུབ་ན་ནི་དག་དེ་དག་འགྲུབ་ནི་རེད། ཡ་འོ་ན་སངས་རྒྱས་ཀྱི་ལོ་3000གྱི་གོང་རོལ་དུ་ད་དེ་འདྲའི་དག་དེ་ལྟ་བུའི་དག་ད་ཤེས་བྱའི་རྣམ་པ་འདི་ཆ་ག་ཆི་བ་མཁྱེན་ནི་རེད་འོ་ཟེར་ཡི་ད་ནི་ཕར་དྲི་བ་ཟིག་བཀོད་ཀྱིན་ན་ད་ནི་དག་ད་དེའི་འཕྲུལ་ལ་ནི་མ་བརྟེན། དེ་དེ་ཟིག་གི་རང་མིག་ཟིག་བས་སངས་རྒྱས་ལ་དེ་ལས་ལྷག་པའི་འཇིག་རྟེན་པ་རྣམས་ཀྱི་མིག་རྣོ་ཤོས་ཟིག་བས་ལྷག་པ་ཟིག་མ་ཡོད་ན། འཇིག་རྟེན་པའི་མིག་རྣོ་ཤོས་ཀྱི་ཟིག་གི་ནི་དེ་ལྟ་བུ་དུ་མི་ཤེས། དེ་ལྟར་ཆི་རིགས་རེ་བརྫིས་ནས་ན་ནི་དེ་གི་དེ་ཕ་རོལ་པོ་དག་ཀྱང་ནི་དེ་གི་དེ་སྨྲ་དཀའ་བའི་ལོག་ནི་དེ་ཕྱིར་ན་དེ་ཙམ་རེ་འགྲུབ་འདྲེ་ནི་མ། ད་དེ་གི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་གི་སྤོབས་པ་ཟིག་གི་འགྲུབ་ནི་མ་རེད། དེ་ལ་དགོས་པ་ཡང་ཡོད་མ་རེད། ད་རེས་ཟིག་གི་དེ་རེད་རྣམ་འགྲེལ་གི་ནང་ན་གང་འདི་ལ་སྤྲིན་པའི་འདིའི་སྤྲིན་པའི་གྲངས་མཁྱེན་པ་ངེད་ལ་དགོས་མཁོ་འགའ་ཡང་མེད་གསུངས། གལ་ཏེ་དེ་ལྟ་བུའི་མིག་གི་གཅིག་རྒྱང་རིང་། དེ་ཟིག་གི་དེ་གལ་ཏེ་རང་མཐོང་ཚད་ཡིན་ན་ཟུར་ཕྱོགས་བྱ་རྒོད་བརྟན་པར་གྱིས། བྱ་རྒོད་ཀྱང་ནི་དེ་གི་དེ་མི་རྟག་པ་སྟོན་པ་ཁྱོད་ཀྱིས་བརྟན་པར་གྱིས། ད་ནི་དེས་ཀྱང་མཐོང་ནི་རེད་ཟེར། ཁ་སང་ངོ་ཤེས་བྱ་རྒོད་རྣམས་ཀྱིས་ངི་ཞིག་གི་མཐོང་རྒྱུ་དེ་དྲུག་ལོག་ཟིག་ཏུ་མཐོང་གོ་ནི་རེད། དེ་དུས་ཕྱིར་ན་དེ་གི་ད་རེས་འདི་དེ་ཙམ་ཟིག་གི་ཡང་རྣམ་པ་ཐམས་ཅད་དེ་གི་དེ་མཁྱེན་པ་དེ་སྒྲུབ་ཐུབ་ནི་མ་རེད། འདི་ན་ཚིག་གི་ཁྱད་པར་དེ་ངེས་གྱུར་ན་ཟིག་གི་དེ་དེ་བས་སྒྲུབ་ཐུབ་ནི་མ་རེད། ད་སྔོན་གྱི་གནས་སྐབས་ན་ཤཱཀྱ་མང་ཆེན་གི་ནི་དེ་གི་ད་རེས་ད་ཤཱཀྱའི་གྲོང་གི་ནི་དེ་གི་ད་ཁྱིམ་ཚང་རེ་རེ་གི་ནི་སེར་སྐྱའི་གྲོང་གི་ནི་ཁྱིམ་ཚང་རེ་རེ་གི་གྲོང་གི་ནི་འབྲུ་དེ་གི་དེ་བླངས་ཁྱེར་འོང་དེའི་ནང་དུ་ཡི་གེ་བཅུག་ནས་བཅོམ་ལྡན་འདས་ལ་ངོས་འཛིན་བྱེད་དུ་བཅུག་ནི་རེད། དེ་བཞིན་གི་ནི་དེ་གི་ད་ད་རེས་འདིའི་ཤིང་སྣ་ཚོགས་པ་བསྡུས་ཁྱེར་འོང་ད་ནི་ཤིང་རེ་རེ་ཤིན་ཏུ་ནི་སྐྲག་ནས་དེའི་ཐལ་བ་རྣམས་ཀྱི་ནང་དུ་ཡི་གེ་བཅུག་ནས་དེ་འདི་ཤིང་འདིའི་ཐལ་བ་ཡིན་ཟེར་དེ་ཐུམ་པར་ཁྱེར་འོང་གླང་ཆེན་གྱི་རྒྱབ་ཀྱི་ཁར་ལོང་བ་ཟིག་ཏུ། དེ་བཅོམ་ལྡན་འདས་ཀྱི་དྲུང་དུ་ཕུལ་ནས་བཅོམ་ལྡན་འདས་ཇི་ལྟ་བ་བཞིན་དུ་མངོན་སུམ་དུ་དག་མཛད་ནི་རེད། ད་དེ་ཙམ་ཟིག་གིས་ཡང་སངས་རྒྱས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དང་ལྡན་པ་ཟིག་ཡིན་ཟེར་སྒྲུབ་དགོས་ན་སྒྲུབ་ཐུབ་མ་རེད། དེ་བཞིན་དེ་ལྟ་བུ་ཞིག་ནི་མངོན་ཤེས་ཅན་ནི་དག་དེ། འཇིག་རྟེན་པ་ད་རེས་དག་འདི་ལམ་མ་ཞུགས་པའི་མུ་སྟེགས་པ་རྣམས་ཀྱི་ནང་ན་ཡོད་ཆོག་ནི་རེད། དག་ཕྱིར་སངས་རྒྱས་ལ་འཇིག་རྟེན་ལས་འདས་པའི་འཇིག་རྟེན་ལས་འདས་པ་བརྫིས་ན་ད་འཇིག་རྟེན་ཕལ་པའི་དག་ད་རེས་འདི་མངོན་ཤེས་ལས་མིག་ཤེས་ལ་སོགས་པ་ལས་འདས་པའི་དག་ད་རེས་དེ་མངོན་ཤེས་ཟིག་ཡོད་པ་གྲུབ་འདྲེ་ནི་མིན། དག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཙམ་ཟིག་ཏུ་དག་གྲུབ་ཐུབ་ནི་མ་རེད་ཟེར། དེ་ན་ཆི་ཟིག་གི་དུས་འགྲོ་དག་སྒྲུབ་དགོས་ནི་རེད་ཟེར་ནས་ན་ནི་དག་ད་རྣམ་འགྲེལ་གྱི་ནང་ན་བཤད་རྒྱུ་བོ་དེ་རེད། དག་བདེན་བཞིའི་དོན་འདི་སངས་རྒྱས་ཀྱི་རང་སྟོབས་ཀྱིས་གསུངས་ཕྱིར་ཟེར་རྒྱུ་བོ་དེ་བོ་ད་དག་ཐམས་ཅད་མཁྱེན་པ་དེ་ནི་དག་གྲུབ་ནི་རེད། དེ་ཕྱིར་ཤེས་བྱ་ཐམས་ཅད་མཁྱེན་པའི་ཐམས་ཅད་མཁྱེན་པ་དེ་ཡང་གྲུབ་ནི་རེད། ད་ནི་དག་ད་དུ་མིན་ན་ཡང་ནི་དག་དགོས་པའི་དོན་ཀུན་མཁྱེན་པའི་ཐམས་ཅད་མཁྱེན་པ་དེ་དག་གྲུབ་ནི་རེད། དེ་དེ་ཟིག་གི་རེ་ཞིག་ད་ཕ་རོལ་པོའི་བསམ་པ་ལ་ལྟོས་པའི་ཁྱེར་འོང་ད་སྤྱི་བོས་གྲངས་ཅན་པ་ལ་སོགས་པ་གི་བསྒྲུབ་ན་ཡང་ཅང་མི་ཆོག་རྒྱུ་འདྲ་ཡོད་ནི་མ་རེད། དེ་སྤྱིར་དེ་སངས་རྒྱས་ལ་ནི་ད་རེས་ཐར་པ་ལས་འདས་པའི་ཡེ་ཤེས་དེ་མངོན་ཤེས་རེ་ཡོད་པ་ཙམ་ཟིག་བསྒྲུབ་ན་ཆོག་གི་ནི་མ། ད་དེ་ཙམ་ཟིག་གི་རྣམ་མཁྱེན་ལྡན་ནི་རེད་ཟེར་ཁྱེར་འོང་ན་སུ་ར་ལྟག་ཆོད་ཀྱི་རིགས་པ་བརྗོད་ཤེས་མི་ཟིག་གི་བརྗོད་ཀྱང་ནས་ན་ནི་མུ་སྟེགས་པ་རྣམས་ཀྱང་ནི་དེ་ཐམས་ཅད་མཁྱེན་པ་ཡིན་པར་ཁས་ལེན་གྱི་འགྱོ་ནི་དེ་བཤད་ན་དེ་ཙམ་ཟིག་གི་བསྒྲུབ་རྒྱུ་ནི་མ་རེད། དེ་ན་གང་ཟིག་རེད་ཟེར་ནས་ན་ད་རེས་ཟིག་གི་རྣམ་འགྲེལ་གྱི་ནང་གསུང་རྒྱུ་བོ་དེ་རེད། དེ་ད་བདེན་བཞིའི་དེ་གི་དེ་དོན་དུ་དེ་གསུངས་ནི། བདེན་བཞིའི་དོན་དུ་གསུངས་ནོ་དེའི་དེ་འདྲ་དེ་བདེན་བཞིའི་དོན་དུ་ཡོངས་སུ་རྫོགས་པ་བོ་དེ་ནི་དེ་གི་ད་རིགས་པ་གིས་འགྲུབ་རྒྱུ་ཏག་ཏག་རེད། དེ་ཡང་དཔེར་ན་དེ་གི་ད་རེས་འདིའི་བདེན་པ་བཞིའི་ནང་ནས། སྡུག་བསྔལ་བདེན་པ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་པ་ནི་རིགས་པ་གིས་སྒྲུབ་ཆོག་ཆོག་སུའི་ངོར་སྒྲུབ་བཞག་ནས་ན་ད་ནི་དེ་གི་སྒྲུབ་ནུས་རྒྱུ་ཟིག་རེད། དེ་ཡང་སངས་རྒྱས་བཅོམ་ལྡན་འདས་གཅིག་པུ་མ་གཏོགས་པ་དེ་གི་གཞན་མུ་སྟེགས་པ་སུ་གཅིག་གིས་ཡང་བཤད་མ་ཐུབ་ནི་ཟིག་རེད། ད་སྤྱིར་དུ་དགེ་འདུན་ཆོས་འཕེལ་གྱིས་གསུངས་ནི་རེད་དོ། ཁོའི་ངོ་ཤེས་དེ་མུ་སྟེགས་པ་རྣམས་ཀྱིས་ནི་ཆུ་བོ་དེ་འདྲ་ཁྲུས་བྱས་ན་གང་གིས་ཆུ་བོ་ཁྲུས་བྱས་ན་ཡང་དེ་སྡིག་པ་འདག་མི་ཟེར་ར། དེ་འདྲ་དེ་ད་རེས་འདི་ཁྲུས་བྱས་ན་གང་གིས་ཆུ་བོ་ཁྲུས་བྱས་ན་དེ་སྡིག་པ་འདག་རྒྱུ་བོ་དེ་ཡང་ནི་དེ་ད་གཟུངས་སྔགས་འདྲ་ད་ནི་དེ་ཞིག་གིས་དེ་དེ་སྟོབས་ཀྱི་ཡིན་ཟེར་ར། དེ་འདྲ་དེ་ད་རེས་ད་འདི། དེ་བཞིན་དུ་ནི་དེ་ནང་པ་སངས་རྒྱས་པའི་དེ་འདོད་པ་ལྟར་དུ་ནི་དེ་ད་སྟོང་ཉིད་ཡང་ནི་དེ་ཞིག་གིས་དེ་སྟོང་ཉིད་དང་ནི་དེ་གཉུག་མ་གཉུག་སེམས་ལ་སོགས་པ་ཡང་ནི་དེ་དེ་ཞིག་གིས་ནི་དེ་ཟེར་ར། དེ་ཞིག་གི་ཡང་ནི་དེ་དག་ལ་ཡོངས་གྲགས་ཀྱི་དེ་ཆོས་སྐུ་ཡིན་ཟེར་འདྲི། རྣམ་འགྲེལ་ལ་སོགས་པའི་ནང་ན་མུ་སྟེགས་པ་དེ་དེ་དགག་གོ་རྒྱུ་བོ་དེ་ནི་དཔེར་ན་འབེན་ཟིག་ག་ལོག་ལ་ཁ་ཙིག་ཙིག་གིས་ཁྱེར་འོང་ད་ནི་དེ་ཞིག་རྒྱབ་བས་ད་ནི་དེ་རྫོགས་ནས་དེ་ཡང་འདི་ཟིག་གི་ལོག་ཁ་ཙིག་དེ་མོ་ཟེར་འདྲི། ད་ནི་ད་རྣམ་འགྲེལ་གྱི་ནང་གསུང་རྒྱུ་དེ་དེ་ཙམ་ཟིག་ཡིན་ཡིན་རྒྱུ་མ་རེད། དེ་ཡིན་དོན་ཡང་ཡོད་ནི་མ་རེད། ཡིན་ཡང་བྲིས་ནི་མ་རེད། ད་ནི། མདོར་ན་ད་རེས་དེ་འདི་དགེ་འདུན་ཆོས་འཕེལ་རང་གིས་གསུངས་ནི་རེད། དེ་རྒྱ་གར་དུ་ནང་པ་སངས་རྒྱས་པའི་དེ་བསྟན་པ་ནུབ་པར་འགྱུར་བའི་གནས་སྐབས་ན། ནང་པ་སངས་རྒྱས་པའི་དེ་རིག་པའི་གཙོ་བོ་མང་བོ་ཟིག་མུ་སྟེགས་པའི་དེ་དེ་ནང་དུ་ནི་ཁོང་དུ་ཐིམ་སོང་སྟེ། དཔེར་ན་སྣུམ་གྱི་བུམ་པ་ཟིག་ཏུ་དེ་ས་ཕྱོགས་ཟིག་ག་སོང་བ་ཁྱེར་རུང་ལྕགས་སྟོན་གྱི་ཟིག་ཏུ་ཡིན་ན་ནི་ས་ཕྱོགས་དེ་ཐམས་ཅད་པོ་སྣུམ་གྱི་ལས་འགྱོ་འདྲི། ད་དེ་མཚམས་ཀྱི་ཅིག་སྣུམ་སར་མར་ལེན་སྟོན་གྱི་ཡང་ཡོད་ནི་མ་སྐུ་བཅུ་སྟོན་གྱི་ཡང་ཡོད་ནི་མ་རེད། ད་ས་དེ་ཆ་ག་སྣུམ་འཇིག་གིས་སོང་ནི། དེ་འདྲ་ཞིག་གི་ད་མུ་སྟེགས་པའི་ནང་ན་ནི་དེ་ནང་པ་སངས་རྒྱས་པའི་དེ་ལམ་ལ་སླེབས་པའི་ཁྱེར་རུང་འབྲས་བུ་ཕྱིར་འོང་ཕྱིར་མི་འོང་ལ་སོགས་པ་དང་ནི་ས་བཅུ་ལ་སོགས་པ་ཐོབ་རྒྱུ་དེ་མིན་ཡང་མར་བླངས་ནི་ད་མ་སྐུ་བྲིས་ནི་འདྲ་ཡང་ཡོད་ནི་མ་རེད། ད་ནི་དེ་ད་ཧ་ར་བལྟས་ནས་ནི་སློབ་དཔོན་ཀླུ་སྒྲུབ་ཀྱི་རིགས་པ་ལ་སོགས་པ་མང་བོ་ཟིག་དེ་ཞིག་གི་ཁོང་དེ་ཐིམ་འོང་ནི་རེད། དེ་ཟིག་གི་དེ་ལྟ་བུ་ཡག་གི་སོང་། དེ་ཕྱིར་ན་དེ་ཕུང་པོ་ལ་གཅིག་དང་དུ་བྲལ་ལ་སོགས་པ་བཤད་གི་སོང་རེད། མུ་སྟེགས་པའི་ད་ནི་ད་འོན་ཀྱང་དེ་ཆ་ག་མུ་སྟེགས་པའི་དེ་དེ་ཁོང་དུ་ཐིམ་སོང་ནི་རེད་ནི་མི་དེ། རེད། ད་ནི་གཙོ་བོའི་ཁྱད་པར་མི་འདྲ་ས་གཅིག་དེ་དེ་ད་རེས་ཀུན་བཏགས་ཀྱི་བདག་དེའི་ཐོག་ཏུ་ན་ཁྱད་པར་དེ་དེ་ཆེ་གི་སོང་ནི་རེད། ད་ཀུན་བཏགས་ཀྱི་བདག་དེའི་ཐོག་མུ་སྟེགས་པ་རྣམས་ཀྱིས་ནི་དེ་ཀུན་བཏགས་ཀྱི་བདག་ཞེས་བྱ་བ་དེ་མོ་བདེན་གྲུབ་ཟིག་དེ་ཡ་ཁུ་བརྩིས་ད་ནི་དེ་ཁས་བླངས་དེ་ནང་པ་སངས་རྒྱས་པའི་རྩ་བ་ནས་ཁས་མི་ལེན་རྒྱུ་ཟིག་རེད་ཟེར་འདྲི། དེ་ལྟར་དེའི་ཐོག་ནས་ཁྱད་པར་ཡོད་ཚུལ་གྱི་ཁྱད་པར་ཡོད་འདྲི། ཁྱད་པར་ཆེ་ནི་རེད། དེ་རྩ་བ་ངོ་མ་བོ་ཐུག་འོང་འདྲི། དེ་ལྟ་བུའི་དེ་དེ་མུ་སྟེགས་པའི་དེ་ད་ཀུན་བཏགས་ཀྱི་བདག་ཁས་བླངས་དེ་གྲུབ་མཐའི་རྩ་བ་ངོ་མ་བོ་དེ་རེད། དེ་ཡོད་ཚུལ་གྱི་ཐར་པ་ཡང་ཐོབ་ཐུབ་ནི་མ་རེད། དེ་ལ་རིགས་པའི་གནོད་བྱེད་ཀྱང་འབབ་ནི་རེད་ནི། དེ་དེ་གནོད་དེ་ད་རེས་དེ་འདི་ཡིན། མུ་སྟེགས་པ་རྣམས་ཀྱིས་ནི། མུ་སྟེགས་པ་རྣམས་ཀྱིས་ནི། དེ་ལྟ་བུ་ད་རེས་འདི། ཁྱད་པར་ནང་པ་དང་ནི་མུ་སྟེགས་པ་གཉིས་ཀྱི་ཁྱད་པར་དེ་དེ་རེད། དེ་ད་དེང་སང་གི་མུ་སྟེགས་པ་རྣམས་ཀྱི་ནང་ན་ད་རེས་ཀྱི་དེ་རེད། གང་ག་གི་ཁྲུས་བྱས་ན་དེ་གི་སྡིག་པ་དག་ག་དེ་མོ་ཡང་དེ་གི་དེ་ཟེར་གི་མེད་ཚ་གི། དེ་དེ་ཟིག་གི་ནང་པའི་ཆོས་མང་བོ་ཟིག་དེ་དེ་ཞིག་གི་ནང་ཁོངས་སུ་དེ་གི་ཐིམ་སོང་རེད། ད་གནའ་བོའི་མུ་སྟེགས་པ་དེ་གི་མུ་སྟེགས་པ་གཙང་མ་དེ་དག་གི་ཟེར་བ་འདྲ་གི་ནི་བཞིན་པའི་གི་དེ་འདྲ་རེད། མུ་སྟེགས་པ་གཙང་མ་མུ་སྟེགས་པའི་རང་རྐང་ངོ་མ་འཛིན་ནོ་དེ་ཅིག་གི་དེ་དག་ཚད་མ་རྣམ་འགྲེལ་སོགས་ཀྱི་ནང་བཀག་གི་འདུག་རྒྱུ་བོ་དེ་ཞིག་གིས་དེའི་ཐ་ཚོད་ན་ཁིར་ཅིག་གི་འབེན་ཆག་ལ་ཁ་ཚིག་ཚིག་གིས་ཆོས་ཀྱི་གྲགས་པའི་དེ་དེའི་ཐོག་དེ་དེ་རྫས་ནི་མ་རེད། ཁིར་ཅག་གི་ཕྱིར་ན་ཆག་ལ་ཁ་ཚིག་དེ་ཡིན་ཡོད་ནི་རེད། དེའི་གནས་སྐབས་ཀྱི་དེ་མུ་སྟེགས་པ་རྣམས་ནི་འབེན་རང་གི་ངོ་བོ་དེ་ལྟ་བུ་ཆག་ལ་ཁ་དང་ལོག་ལ་ཁ་ཚིག་རེད་ནི་མ། ཆོས་ཀྱི་གྲགས་པའི་ཆག་གི་བོ་ནི་ཟིག་དང་མ་ཆག་ནི་ཟིག་གཉིས་ཡོད་ནི་ནང་གི་ཆག་ལ་ཁ་ཚིག་ནི་ཟིག་ནི་དེ་ཡིན་ནི་མ་རེད། དེས་ན་མུ་སྟེགས་པ་རྣམས་ཀྱི་སྔར་གྱི་མུ་སྟེགས་པ་དེ་ནི་དེ་དེ་ལྟར་དུ་ཟེར་ཡོད་འདྲི། དེ་བཞིན་ནི་དེ་གི་ད་ནང་པའི་དེ་གི་ད་རེས་འདིའི་ཆོས་ཀྱང་མང་བོ་ཟིག་ཧ་འདྲེ་སེར་འདྲེ་གི་ལོག་གི་ཁྱེར་འོང་ད་ནི་དེ་མོ་དེ་གི་དེ་ལོག་སོང་རེད། དེས་ན་མུ་སྟེགས་པའི་ནང་གི་ད་ནི་ཅིག་རིག་པ་ཅུང་ཟད་རྣོ་བའི་གང་ཟག་རྣམས་ཀྱིས་ནི་དེ་གི་ད་ནང་པའི་ཆོས་མང་བོ་ཧ་ར་དེ་གི་འཐེན་ཡོད་རྒྱུ་རེད། དཔེར་ན་དེ་གི་བོན་གི་ཡིན་ན་ད་ནི་ནང་པ་སངས་རྒྱས་པའི་ནི་དེ་གི་དེ་དཔེ་ལ་ནི་འདྲ་བཟོ་བྱས་ཁྱེར་འོང་གཞུང་བཀའ་པོད་ལྔ་བརྩིས་ནི་འདྲ་ད་ནི་དེ་གི་ཀློང་ཆེན་མཛོད་བདུན་ལ་ནི་དེ་གི་དེ་དཔེ་ཆོས་ཀྱི་ཁྱེར་འོང་ད་ནི་དེ་གི་མཛོད་བདུན་བརྩིས་ནི་འདྲ་ད་ནི་དེ་མོ་མང་བོ་དེ་གི་དེ་བཤད་ཀྱི་ཡོད། དེས་ན། དེ་བསྒྱུར་བོན་ཟེར་ཡི་ད་ནི་དེ་བོན་གྱི་ནང་ན་བསྒྱུར་བོན་ཟེར་ཅིག་ཡོད་ཀྱི། དེ་ཡང་ནི་ནང་པ་སངས་རྒྱས་པའི་དེ་གཞི་ནང་པ་སངས་རྒྱས་པ་ཡི་ཆོས་སྐད་འགའ་རེ་བསྒྱུར་བཏང་ནོ་ཡང་བསྒྱུར་བོན་ཟེར་འདྲི། སྔར་ཡང་དེ་རེད། དེ་ཕྱིས་སུའང་དེ་ལྟ་བུ་དེ་ཟིག་གི་དེ་མོ་རིག་པ་དང་ལྡན་པའི་གང་ཟག་རིག་པ་ཅན་ནི་ཕྱི་རོལ་མུ་སྟེགས་པ་རྣམས་ཀྱི་ནང་ནའང་ད་ནི་གང་ཟག་མཁས་པ་མང་བོ་བྱུང་བ་གྱུར། དེ་མཁས་པ་ཅིག་གིས་འདི་ཚོ་ནང་པ་སངས་རྒྱས་པའི་རིག་པ་བཟང་གི་བསམ་རྒྱུ་བོ་ཁ་སང་བོ་ནི་དེ་ཧ་ར་དེ་བླངས་ཁྱེར་འོང་སྟེ་དེ་ལྟར། ཤེས་ནོ་ཡོད་ནི་རེད། དེ་ཟིག་གི་དེང་སང་འདྲ་མི་འདྲ་སྣ་ཚོགས་པ་ཟེར་གོ་ཚ་གི་ད་སྔོན་གྱི་མུ་སྟེགས་པ་རྣམས་ཀྱིས་དེ་ལྟར་བྲིས་ནི། དེ་ཟིག་གི་སྔོན་གྱི་མུ་སྟེགས་པ་དེ་དག་གིས་ནི་ད་རེས་སངས་རྒྱས་བཅོམ་ལྡན་འདས་གསུངས་པ་ལྟ་བུའི་དེ་བདག་མེད་པ་ལ་སོགས་པའི་དོན་འདི་རྩ་བ་ནས་དེ་བཤད་ཐུབ་བོ་མ། དེ་བཤད་ན་སྡུག་བསྔལ་བདེན་པ་འདྲ་ཟིག་ན་རིགས་པས་གྲུབ་རྒྱུ་ཟིག་རེད། ད་ཀུན་འབྱུང་བདེན་པའི་ནང་ནས་ཅུང་ཟད་དཀའ་ཤོས་ཟིག་གོ་འདྲ། ཅུང་ཟད་དཀའ་ཤོས་དེ་ཆི་ཟིག་རེད་ཟེར་ན། ཀུན་འབྱུང་བདེན་པའི་སྟོབས་ཀྱིས་དེ་རྒྱུ་དང་ཀུན་འབྱུང་རབ་སྐྱེ་རྐྱེན་ཟེར་ཁྱེར་འོང་དུས་དེ། རྒྱུ་དེ་ནི་དེ་ད་ཕྱིར་ད་རིགས་འདི། རྒྱུ་བདག་འཛིན་ལ་བརྟེན་ནས་ཁྱེར་འོང་ད་ནི་དེ་འབྲས་བུ་དེ་ཉོན་མོངས་པ་འདོད་ཆགས་ཅན་ཞེ་སྡང་ལ་སོགས་པ་འབྱུང་གི་བརྒྱུད་ནས་ནི་དེ་རྩ་གི་དེ་རིགས་པ་གི་སྒྲུབ་དགོས་ན་དེ་ཐུབ་གི་ད་ནི། འོན་ཀྱང་དེ་ད་རེས་ཅུང་ཟད་དཀའ་བ་ཟིག་དེ་ད་འདོད་ཆགས་ཞེ་སྡང་དེ་ཉོན་མོངས་པ་འདོད་ཆགས་ཞེ་སྡང་གི་ལས་དགེ་བ་དང་ནི་དེ་ད་ལས་མི་དགེ་བ་དེ་སྒྲུབ། ལས་མི་དགེ་བ་སྒྲུབ་པའི་སྟོབས་ཀྱིས་ནི་དེ་དེ་སྐྱེ་བ་ཕྱི་མ་ལ་ངན་སོང་བ་འགྲོ་ནི་རེད་ཟེར་གྱི། དེ་ཡང་ཀུན་འབྱུང་བདེན་པའི་ནང་ཚན་རེད། དེ་སྒྲུབ་དགོས་ནས་ནི་སྟོང་ཉིད་རིགས་པས་ཀྱང་ནི་སྒྲུབ་ནུས་ཀྱི། ཤིན་ཏུ་ཟབ་མོ་ད་རེས་རྒྱུ་འབྲས་སྒྲུབ་མི་ཐུབ་ཅེས་གསུངས་ནོ་ཡིན། དེ་འདྲ་འདྲ་རེད། དེ་དབུ་མ་འཇུག་པའི་ནང་གསུངས་པ་ལྟར་དུ་སོ་སོའི་སྐྱེ་བོ་རྣམས་ཀྱིས་དེ་ལས་འབྲས་ལ་དཔྱད་པ་རྒྱག་པའི་ཁྱེར་འོང་དུས་དེ་གཅིག་རིགས་པ་སྒྲུབ་དགོས་ནི་རེད་ཟེར་ནས་ཡིན་ན། དེ་བརྒྱ་སྐོར་རྒྱང་སྐོར་མང་ཟིག་མ་ཡིན་ན་ནི་དེ་ཐད་ཀ་ཐད་ཀའི་རིགས་པས་སྒྲུབ་ཅིག་མི་ཐུབ་ཀྱི་འདྲ་ཟིག་ཨེ་རེད་འོ། ད་ནི་ད་དེ་མ་ཐུབ་བཞག་ནི་ཡིན་ན། ད་ནི་ཕྱི་རོལ་འཁོར་བའི་གནས་སུ་འཁོར་འོང་གོ་སྐྱེ་བོ་དེ་བདག་འཛིན་གྱི་རྩ་བ་འདི་ལ་བརྟེན་ནས་ཁྱེར་འོང་འཁོར་འོང་གོ་སྐྱེ་བོ་དེ། ད་ནི་བདག་འཛིན་དེ་རྩ་བ་བཅད་ད་ནས་བཟུང་སྟེ་འཁོར་བ་དེ་མི་འཁོར་རྒྱུ་དེ་དེ་སྒྲུབ་དོན་ནི་རེད། དེ་རིགས་པ་གིས་སྒྲུབ་ཐུབ་གི། དེ་རིགས་པས་སྒྲུབ་ཐུབ་ནས་བཟུང་སྟེ་ད་ཉན་གི། དེ་མོ་ཟིག་མ་གཏོགས་པ་ནང་གསེས་གི་གཅིག་དེ་བཞིན་ད་བཞིན་ན་ལོངས་སྤྱོད་འབྱུང་གི་ཟེར་གྱི་འདྲ་དང་ནི། སེར་སྣ་ཡིན་ན་དེ་འདི་དེ་ད་ཡི་དྭགས་སྐྱེ་གི་ཟེར་གྱི། དེའི་ལས་གི་ནི་འབྲས་བུ་ཞིབ་ཆ་ཆ་ག་ད་ལས་དེ་ལ་རྣམ་སྨིན་གྱི་འབྲས་བུ་དང་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ལ་སོགས་པ་འབྲས་བུ་མང་ནི་རེད། ཁྱད་པར་དུ་གཙོ་བོར་དཀའ་རྒྱུ་བོ་དེ་རྣམ་སྨིན་གྱི་འབྲས་བུ་རེད། ནི་མ་གཞན་པ་ཆ་ག་ཅིག་དྲག་གི་ད་ནི།